ཡང་ང་རང་གི་བཟོ་རྒྱུ་དེ་ཆི་རེད་ཟེར་ན། ད་ཕར་གོ་བརྡ་སྤྲོད་དེ་བོད་ཀྱི་ཡིན་ནས་བཟུང་སྟེ་ང་གི་བོད་སྐད་རྒྱག་རྒྱུ་དེ་ཕར་གོ་ན་མ་གོ་ན་བོད་སྐད་ཐབས་ཤེས་བཟོ་ནི་ར་རྒྱག་རྒྱུ་དེ་གལ་ཆེན་པོ་རེད་དྲན་འདུག་ལགས་སོ། སྤྱིར་བཏང་དྲན་ན་ཚུར་ད་རྒྱ་སྐད་རྒྱག་ཡོད་ན་སེམས་ད་སྡུག་ནས་ངོ་མ་ཅན་གྱི་ཡིན་ན་དེ་སུ་མི་བདེ་ལེ་རེད་རེད་ཡོང་རེད་ལ། ལ་ཕ་མ་དང་མཉམ་དུ་མི་ཚེ་ཡུན་རིང་པོ་ཅིག་ལ་མཉམ་གཅིག་ཏུ་རོལ་ཐུབ་མཁན་དེ་ཧ་ཅང་གི་ཉུང་ཉུང་རེད་འདུག་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་བསམ་བློ་གཏོང་པ་ཡིན་ན། གཅིག་གི་སེམས་དགའ་བོ་ཡོད། ད་ང་ཚོའི་སྐུ་མདུན་པ་ཟེར་ན་ཤེས་ནི་རེད། ད་ངེད་ཚོའི་མང་ཟིག་གི་ཁོང་གི་མཚན་མང་པོ་ཧོ་ནི་མ་རེད། ད་གང་ལྟར་ཁོང་གི་སྐུ་མདུན་པའི་རྒྱུན་དུ་གསུང་གི་འདུག་ཡོད། ཕན་ཚུན་ལ་ཁ་བརྡ་ཇི་ཙམ་ཉུང་ན་སེམས་ཀྱི་བར་ཐག་དེ་ཙམ་རིང་བ་ཆོས་ཉིད་ཡིན་ཟེར་ནོ་དེ་བཞིན་དུ། ཁྱེད་ཀྱི་འདི་གི་ནི་རེ་བཤད་ནི་ཡོང་ཚིག་གི་ད་ཁམས་སྐད་ཟེར་ན་ཆོག་ག་ཨ་མདོའི་སྐད་མདོ་དབུས་ཁམས་གསུམ་གཅིག་ཅར་གི་སྐད་ཟིག་ཡོད་ན་ཅི་མ་རུང་སེམས་ཅག་གི་བསམ་པ་མང་ཡོད་གི། ཁོང་ད་ཡང་རེད་འདུག་ཡ་རྒན་ལགས། ཁོང་དང་པོ་དེ་ག་རེ་ཟེར་དགོས་རེད། གླུ་ཅིག་བླངས་ན་འགྲིག་རེད་བ། གླུ་ལེན་ཤེས་མ་རེད། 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 གླུ་ལེན་རྒྱུ་ཅི་དེ་ཡོད་ལེ་མ་རེད་ད། གླུ་ལེན་རྒྱུ་སྒྱུ་རྩལ་ཡོད་ལེ་མ། སྒྱུ་རྩལ་ཡོད་མ་རེད། སྒྱུ་རྩལ་ཟེར་ན་ག་རེ་གོ་དགོས་རེད། སྒྱུ་རྩལ་ཟེར་ན་ད་ཏོག་ཙམ་ཅིག་ཡ་འབུར་དུ་ཐོན་ལེ་ཅིག་དགོས་རེད་ལེ། དེ་ཡོད་ལེ་མ། འབུར་དུ་ཅི་ཐོན་དགོས་རེད། ཚད་གཞི་ཡོད་ལེ། ཚད་གཞི་ཐོན་ད་དེ་གི། ཡོད་ལེ་མ། ཡིན་ནས། ཧེ་ཧེ་བཙུན་ལགས་ཀྱིས་ཡ་ཁོང་མཉམ་པོ་ཆ་སློབ་སྦྱོང་གྱི་བཟོ་རེད། ཐ་སྙད་སྐོར་ནས་དང་པོ་ཅིག་འདྲི་གི་མ་རེད་ལ། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད། སྦྱང་མྱོང་ཡོད་ཨེ། སྦྱང་མྱོང་ཡོད། ཡ་དེ་ནས་ངས་ཁྱེད་ལོ་རྒྱུས་སྐོར་ནས་འདྲི་ཡོང་རེད། ཨོ་ལགས་སོ། ཨོ་ལགས་སོ། ཡ། ལེགས་བཤད་ཐོག་མ། ས་སྐྱ་ལེགས་བཤད་རེད། ས་སྐྱ་ལེགས་བཤད་རེད། ཡ་དེ་ནས་སྲུང་ཁ་དགུ་གཏོར་བཞེངས་པ་པོ་སུ་རེད། སྲུང་ཁ་དགུ་གཏོར་བཞེངས་པ་པོ་མི་ཤེས། མི་ཤེས། མི་ཤེས། ཡ་དེ་ནས། ཡུམ་བུ་ལ་དགོན་མ་རེད་ལ། ཡུམ་བུ་ལ་དགོན། མ་རེད་མ་རེད། ཡུམ་བུ་ལ་དགོན་མ་ལ་རེད་པ་ཤེས་འགྲོ་མ་གི། མ་རེད་མ་རེད་མ་རེད། ཡ་དེ་ནས། སྲུང་ཁ་དགུ་གཏོར་འོ་ལགས་སོ། ད་དེ་ཤེས་མ་ཐེ། དེ་ཤེས་མ་ཐེ། ཤེས་མ་ཐེ། མི་ལ་རས་པ་རེད་ཟེར་ལབ་ཡིན་གི། འོ་ལེ། ད་དེ་ཤེས་གི་འདུག་ཨ་ཁོང་། ཡ་དེ་ནས་ཕོ་བྲང་ཐོག་མ། བོད་ཀྱི་ཕོ་བྲང་ཐོག་མ། ད་སྤུ་རྒྱལ་ཁ་ལ་ང་བ་རོ་ཨ། པོ་ཏ་ལ་ཨེ་རེད། པོ་ཏ་ལ་ཨེ། ཁྱེད་ད་ལྟ་སོང་སོང་དེ་རེད། ཡུམ་བུ་ལ་དགོན། འོ་ལེ་ཡུམ་བུ་ལ་དགོན་རེད། ཡ་དེ་ནས་པོ་ཏ་ལ་བཞེངས་མཁན་སུ་རེད། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ། ཨོ་ཤེས་གི་འདུག་ཨ། ཡ་དེ་ནས་སུམ་ཅུ་པ་ལེགས་བཤད་ལྗོན་དབང་རྩོམ་པ་པོ་སུ་རེད། ལེགས་བཤད་ལྗོན་དབང་སུམ་ཅུ་པ་རྩོམ་པ་པོ། དེ་ཤེས་མ་ཐེ། དབྱངས་ཅན་གྲུབ་པའི་རྡོ་རྗེ། དབྱངས་ཅན་གྲུབ་པའི་རྡོ་རྗེ། ཨོ་ལེ། ཁོང་ཡག་པོ་ཤེས་གི་འདུག་ཡ་བོད་ཀྱི་མཚོ་ཆེན་བཞི། མཚོ་ཆེན་པོ་བཞི། མ་ཕམ་གཡུ་མཚོ། མ་ཕམ་གཡུ་མཚོ། དེ་ནས། ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ། གནམ་མཚོ་གསུམ། གནམ་མཚོ་གསུམ། ཧོ་ཁ་ཚང་གི་ཟེར་ལ། ཨོ་མཚོ་ཆེན་ཁྲི་གཤོག་རྒྱལ་མོ་རེད་བ། རེད་རེད་རེད། ཡ་རྒན་གང་ལྟར་ལས་སླ་བོ་ཅིག་ནི་འགྲོ་བ་རིགས་དྲུག་ཅིག་སོང་། འགྲོ་བ་རིགས་དྲུག་ཨོ་ལེ་རིགས་དྲུག་འགྲོ་བ་རིགས་དྲུག་དེ་ཤེས་ས་མ་རེད། འགྲོ་བ་རིགས་དྲུག་ཨེ། འགྲོ་བ་རིགས་དྲུག་དེ་ཡ། དེ་ཁ་ཡོད་མ་རེད། ད་ལྟ་དྲན་མ་ཐུབ། དེ་ཁོང་ཤེས་ཤེས་ཡོད་ཀྱི་རེད། བརྒྱ་ཆ་100་ཡིན། དེ་འགྲོ་བ་རིགས་དྲུག་དེ་རེད་བ། མི། ལྷ། ལྷ་མ་ཡིན། ལྷ་མ་ཡིན། དམྱལ་བ། ཡི་དྭགས། དུད་འགྲོ་རེད་བ། ཨོ་ལེ་ཁོང་ཡག་པོ་ཤེས་ཀྱི་འདུག་བ། དེ་ད་མི་ཤེས་ཟེར་མཁན་ཚང་མ་ཤེས་ཀྱི་རེད་བ། ཨ་རེད་ལ། ཡ། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་སྣ། ཨོ་ལེ། ཡ་ད་ཁོང་དཀའ་ལས་ཁག་པོ་འགྲོ་སོང་། ད་རྗེས་མ་དཀོན་མཆོག་གསུམ་ཅིག་འདྲ་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ་ལེ། ད་ཡག་པོ་ཤེས་ཀྱི་འདུག་བ། ཡ་དེ་ངས་ཁྱེད་ཐ་སྙད་སྐོར་ཅིག་འདྲ། ཐ་སྙད་ད་ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ཨོ་ལགས་སོ། ཤེས་ཡ་དེ་ཚོ་མ་སོང་ཤོག་ད་འདྲ་དེ་ཡོད་རེད། ཅི་སྐྱོན་མ་རེད་བ། ང་ཡིན་ན་ཡང་ཚང་མ་ཤེས་ཀྱི་མ་རེད་བ། དེ་འདྲ་འགྲོ་འདུག་རེད་བ། དེ་ཁོང་རྣམ་པ་ཚོ་ཡིན་ན་ད་ཅིག་མཁས་པ་ཡིན་ཟེར་མཁན་ལ་འདྲི་མྱོང་ཡོད་རེད་བ། ཐ་སྙད་ཚང་མ་ཤེས་བསྡད་ཡ་མི་འདུག་བ། དེ་འདི་གལ་ཡོད་མ་རེད། སློབ་སྦྱོང་ཟེར་ཡ་དེ་ལ་ངོ་ཚ་ཡོད་མ་རེད་བ། ཨོ་ལེ། ཡ་方便面ཟེར་ན་བོད་སྐད་ག་རེ་ལབ་དགོས་རེད་གི། མགྱོགས་ཐུག་མགྱོགས་ཐུག་ཁུ་གུ་ཁུ་ལུ། ཁུ་གུ་ཁུ་ནག་ཁུ་གུ་ཁུ་ནག་རེད་བ། ཡ། དེ་ནས་打火机ཟེར་ན། མེ་ཆ། མེ་ཆ་རེད་བ། 摩托车ཟེར་ན། འཕྲུལ་རྟ། འཕྲུལ་རྟ། ཨོ་ཡ། དེ་ནས་红灯ཟེར་ན། གློག་དམར། གློག་དམར། ཨོ་ཡ། 菜刀། ཚལ་གཏུབ་ཟེར། ཚལ་གྲི། ཨོ་རེད་བ། ཚལ་གྲི་ཚལ་གྲི། 牙膏། སོ་སྨན། སོ་སྨན་རེད་བ། ཨོ་ཡ། 咖啡ཟེར་ན། ཁོ་ཧྥེ། ཁོ་ཧྥེ། ཚིག་ཇ་ཚིག་ཇ་ཚིག་ཇ། ད་ལྟའི་སྒྲ་གདངས་ཡོད་དུ་ཚིག་ཇ་ཟེར་ན་འགྲིག་རེད་བ། ཨོ་ཡ། 葡萄酒ཟེར་ན། 葡萄酒ཟེར་ན་རྒུན་འབྲུམ་གྱི་ཆང་ཟེར་ནས་ཟེར། ཨོ་རྒུན་འབྲུམ་ཆང་རྒུན་ཆང་རེད་བ། ཨོ་ཡ། ཅི་སོང་ཤེས་ཟེར་ན། རྩེད་ཆས། རྩེད་ཆས་རེད་བ། 背包ཟེར་ན། རྒྱབ་ཁུག་རྒྱབ་ཁུག་རེད་བ། 暖气ཟེར་ན། དྲོད་གློག་དྲོད་གློག་ཡ། ད་འདི་ངས་འདི་ནས་མཚམས་སུ་ཅིག་འདྲི་ཡོང་ཨ་གི། ཁོང་གིས་དྲི་བ་མང་པོ་ཅིག་བཏང་སོང་བ། ཚང་མ་ཁོང་དེ་འདྲི་དགོས་ན་ཡང་རེ་རེ་གཉིས་རེ་མ་ཤེས་ན་ཅི་སྐྱོན་མ་རེད་བ། ཨོ་ལེ། ཡ། 钢笔ཟེར་ན་ཤེས་མཁན་ཨེ་ཡོད། ལྕགས་སྨྱུག་ལྕགས་སྨྱུག་ཁོང་གིས་ཤེས་ཀྱི་འདུག་བ། 粉笔ཟེར་ན་ཤེས་ཨེ་ཡོད། ས་སྨྱུག་ས་སྨྱུག་ཡ། ཡ་ཡ། རྒན་སོང་མ་འགྲོ། ད་ཁོང་དེ་ཕ་ཁོམ་པ་མེད་བ། ཨ་གི། ཁོམ་པ་ཨེ་ཡོད། ཁོམ་པ་ཡོད་ཨེ། ཡོད་ལ། ཨོ། ཁ་པར་བསྐྱོར་ནས་སོང་འགྲོ་འདུག་ཁོང་དེ་ཁ་ཡོད་མ། ང་ཚོ་ཚང་མ་དེ་རིང་ཁ་སང་ཟ་མ་དེ་རྗེས་ཟས་རེད་ཚར་དེ་རྗེས་འགྲོ་གི་འདུག་བ། ཨོ་ལེ། དེ་སྒྲ་སྒམ་བྱས་འདུག་བ། བྲོ་ཅིག་འཁྲབ་ན་འགྲིག་གི་རེད། དེ་སྒྲ་སྒམ་ངས་རྔ་མི་ཤེས་གོ། ཨོ། རྔ་མི་ཤེས། ངས་རྔ་མི་ཤེས། ངས་རྔ་ཤེས། ང་རྔ་ཤེས་ས་མ་རེད་བ། ངས་རྔ་མི་ཤེས་ངོ་མ། འདྲ་མི་འདྲ་མང་པོ་ཡོད་རེད་བ། ག་རེ་ཟེར། ཁོང་གིས་སྒྲ་སྒམ་རྔ་ཤེས། སྒྲ་སྒམ་རྔ་མི་ཤེས་ལེ་ཁོང་རྣམ་པ་ཚོ། ཡ། སྒྲ་སྒམ་རྔ་ཤེས་གི། ཅི་ཡོད་ད། སྒྲ་སྒམ་ཅིག་བསྟན་ན་འགྲིག་རེད་བ། ཁོམ་པ་ཡོད་མ་རྩ། ཁྱེད་ཚོ་འདི་ཐོག་ལ་ཡང་རྔ་ན་ཆོག་ལེ་རེད། འདི་སྒང་ལ་རྔ་འགྲིག་རེད་ཡ། དེ་མ་གཏོགས་ཡང་དེ་སྒོ་ཕྱེ་དེ་བཟོ་དགོས་ན། རེད་རེད་རེད་ཡ། ལགས་སོ་ལགས་སོ། རེད་རེད་རེད། ཡ། དེ་རྒན་ཁོང་བྲོ་ཅིག་འཁྲབ་ན་རེད། ང་སྐྲག་ཡིན། སྐྲག་ཡོད་རེད། ནམ་རྒྱུན་འཁྲབ་གི་རེད་བ་བྲོ། སྟབས་བདེ་བོ་མེད་ནི་ཅི་བྱུང་མ་རེད་དེ། སྟབས་བདེ་མི་བདེ་མང་པོ་ཡོང་ཨ་ལ། མཉམ་དུ་འཁྲབ་འདུག་དུས་སུ་དྲག་རོགས། ཨོ། མི་མང་པར་ཕར་འདི་འདྲ་ཅིག་འཁྲབ་འདུག་འདི་དྲག་རོགས་སོ། ང་ཀི་རི་གཏོང་གི་དུས་སུ་དྲག་ཡིན། ད་ཁོང་རྣམ་པ་ཚོ་རོགས་པ་ཨ་ཡོད། བྲོ་འཁྲབ་དགོས་གི། འཁྲབ་མི་དགོས་ཟེར། ཡ། དེ་ནས་བྲོ་འཁྲབ་མི་དགོས་ཟེར། ཅི་བྱུང་མ་རེད་གི། ཡ། དེ་ངས་འདི་ནས་མུ་མཐུད་ནས་བཅར་འདྲི་བཟོ་དགོས་མ་རེད་ལེ། ལས་སླ་བོ་དེ་འདྲ་འདྲི་ཤེས་ད་རེད། ཡག་པོ་ཤེས་མི་ཤེས་བ། ཡག་པོ་ཤེས་གི་འདུག་དེ་དངོས་གནས་དྲང་གནས་དེ་ཚང་མ་ཤེས་བསྡད་ཡོད་མ་རེད། ད་ལྟ་ཁྱེད་རེ་རེ་གཉིས་རེ་མ་གཏོགས་ཚང་མ་ལབ་ཡོང་གི་འདུག་བ། དེ་འདྲ་བོ་དཀོན་པོ་རེད་བ། ཡ། སྔོན་འཇུག་ལྔ་ག་རེ་ལྔ་རེད་གི། ཀ་ད་པ་མ། ཨོ་ཡ། ཅི་ས་སྔོན་འཇུག་ཐོབ་པ་རེད། ཅི་ས་སྔོན་འཇུག་གི་ཐོབ་པ་ཟེར་དུས། དེ་ཤེས་མ་ཐེ། མིང་གཞི་ཡི་གེ་སྔོན་དུ་འཇུག་པའི། མིང་གཞི་ཡི་གེ་སྔོན་དུ་འཇུག་པའི་ཡི་གེ་ལ་སྔོན་འཇུག་རེད་ལ། ཨོ་ལེ། ཡ། དེ་ནས་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ལས་སླ་བོ་སྒང་ནས་རེད་བ། དེ་མི་ཤེས། དེ་ད་གཉིས་མ་གཏོགས་ཡོད་མ་རེད། ས་གཞི་དང་དེ་དབྱངས་ཟེར། ཨོ་ལེ། ཡ། ཡང་འཇུག་ད་ཡོད་རེད་གི། ཡང་འཇུག་གཉིས། གཉིས་ཡོད་རེད་བ། ཨོ་ལ། ཡ། དེ་ནས་ཅི་ཞིག་ལ་ཡང་འཇུག་ཟེར་གི་རེད། རྗེས་འཇུག་ཡི་གེ་རྗེས་སུ་འཇུག་པའི་ཡི་གེ། ཨོ་ལེ། ད་ཡག་པོ་ཤེས་འདུག་ཡ། རྗེ་ཡབ་སྲས་གསུམ། ཁ་སང་འདེམས་ཆོག་རེད་བ་དེ་རིང་། རྗེ་ཡབ་སྲས་གསུམ། མི་ལ་རས་པ། མ་རེད། རྗེ་ཡབ་སྲས་གསུམ། རྗེ་ཡབ་ཁ་ཡོད་མ་རེད་དངོས་གནས། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་རེད་བ། ཙོང་ཁ་པ། བློ་བཟང་གྲགས་པ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་། དགེ་ལེགས་དཔལ་བཟང་། དེ་ནས་གཅིག་དེ། དེ་ནས། གཅིག་དེ་དྲན་མ་ཐེ། རྒྱལ་ཚབ་དར་མ་རིན་ཆེན། ཡ། དེ་ངས་ཁོང་ད་དུང་མུ་མཐུད་ཅིག་འདྲི་བ་རེད་གི། ཨོ་ལགས་སོ། ངས་ཡག་པོ་ཆེ་ཆེན་པོ་འདྲི་ཤེས་མ། ངས་ག་ལེ་ག་ལེ་འདྲི། ང་ཚོ་ཚང་མ་མཉམ་སློབ་སྦྱོང་བཟོ་རེད། ཁྱེད་ཡིན་ན་དྲི་བ་ཏག་ཏག་འདབ་མ་ཤེས་ཅི་སྐྱོན་མ་རེད་བ། ག་ལེ་སློབ་སྦྱོང་ཟིན། སློབ་སྦྱོང་ངོ་ཚ་ཡོད་མ་རེད་བ། ཁོང་རྣམ་པ་ཚོ་ཡིན་ན་སྔོན་མ་དེ་སྐྱོན་ཆ་ད་སྐྱོན་བརྗོད་ཟེར་ག་ཆེན་པོ་ཡོད་ར་བོད་ཟེར་ན། ཕྲག་དོག་རང་བཞིན་ཕྲག་དོག་ང་ཐད་གཏོང་ན་མི་འདྲ་མི་འདྲ་མང་པོ་ཡོད་རེད། མི་རེ་རེ་གཉིས་རེ་དེ་སྐྱོན་ག་འདྲ་བརྗོད་གི་འདུག་ད་དེ་གློག་བརྙན་མི་ཤེས་ཡ་དེ་ཚོ་བསྐོར་ཡོང་གི་འདུག་བ། ད་ད་ལྟ་འདི་ནས་རེ་བ་རྒྱག་དེ་འདྲ་བྱས་ཏེ་ཡང་ཁོང་རྣམ་པ་ཚོ་མི་རེད་བ། ད་བསྐོར་གི་མ་རེད། དེ་ཡིན་དུས་ང་ཚོ་གནད་འགག་ཡོད་མ་རེད། དེ་སྐོར་གནད་འགག་ཡོད་མ་རེད། ག་ལེ་ག་ལེ་འདི་ནས་ཅིག་སློབ་སྦྱོང་བཟོ་རེད། ཧོ་ཡ། དེ་འདི་ན་ལྟ་ཆོག་གི་མ་རེད་ཨོ་རྒན། དེ་ལ་རིག་ས་མ། ཡ་ཡ་ཡ། དེ་ནས་བོད་ཆོལ་ཁ་གསུམ་ག་རེ་གསུམ། མདོ་སྟོད་མདོ་སྨད་དབུས་གཙང། མདོ་སྟོད་མདོ་སྨད་དབུས་གཙང་། ཨོ་ད་དེ་བདུད་དེ་བྱེད་ལམ་དེ་འདྲ་རེད་བ། ཡ་ཨ་གི། ཁོང་ཡག་པོ་ཤེས་གི་འདུག་སྤྱི་བཏང་། ཨ་གི། ཡ་དེ་ནས་འདི། ཚངས་མགུར་ཡོད་རེད་བ། ཚངས་མགུར་ཟེར། ཚངས་དབྱངས་རྒྱ་མཚོའི་མགུར་གླུ། མགུར་གླུ། འདོན་ཤེས། ཚངས་དབྱངས་རྒྱ་མཚོའི་མགུར་གླུ། ཁེ་རེ་མ་རེད་ཤེས། ག་རེ། འགྲོ་དགོས་འགྲོ་དགོས་བསམ་ནས་ལྟ་ལ་ལྟ་ག་རྒྱ་རྒྱ་ཁྱི་རུ་ཏི་སི་བཙོང་སོང་པ། དེ་ཚང་གོ་རེད། ཤར་སོག་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཟེར་སོང་ཟེར་དེ་ཚང་གོ་རེད། རེད། རེད་ཨེ། རེད། འོ་ཡ། དེ་ནས་རྒན་ས་སྐྱ་ལེགས་བཤད་ཤེས། ས་སྐྱ་ལེགས་བཤད། ད་བློ་ལ་མང་པོ་བཟུང་མྱོང་རྗེས་ཚ་ཚ་ཆེ། ད་ཁ་ཡོད་མ་རེད་ད། ཚང་མ་བརྗེད་འགྲོ་གི་འདུག་བ། བརྗེད་ཡོང་དུས་ང་ཚོ་དྲན་གསོ་བཟོ་དགོས་རེད་བ། རེད་རེད། དྲན་གསོ་བཟོ་མ་ཐུབ་ན་དེ་ནི་མ་འོངས་པ་མེད་པ་ཆགས་འགྲོ་གི་འདུག་བ། རེད། ཡར་སློབ་དགོས་ན་དཀའ་ལས་ཁག་པོ་འདྲ་ཆགས་ཀྱི་འདུག་ཡ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་འདི་ན་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། མི་རེ་རེ་དཀྱིལ་དུ་ཡོད་པ་དམར་པོ་དེ་རེ་རེ་གཅིག་སླེབས་ནས། འདི་འདྲ་གཅིག་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། གཙང་བ་ཁུལ་ཟེར། འོ་ལེ། ང་ཚོ་ཐད་གཏོང་ནང་ཁ་ཤས་ཅིག་ད་ཐད་གཏོང་ཆེ་བ་སྒོ་རྒྱག་སོང་གི་རེད་བ། འོ་ལགས་སོ། ཆེ་བ་དེ་མི་མང་པོ་ཤེས་གི་མི་འདུག་བ། ཆུང་བ་འདི་ཟེར་གི་རེད། དེ་ནས་ཕྱི་ལོགས་ལ་གསན་གཟིགས་གནང་འདུག་མཁན་མི་མང་པོ་ཅིག་འདུག་བ། ཡར་ནང་ལོགས་འཛུལ་གི་མི་འདུག་བ། མེ་སོ་དེ། མེ་སོ་རྒྱག་དེ་ཡོད་མ་རེད། མེ་སོ་རྒྱག་དེ་རེད། ཡ་ཡ་ཡ། ཁོང་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། འདི་ནས་ཁོམ་པ་ཏོག་ཙམ་ཡོད་རེད་བ། ད་དུང་འདི་ནས་མུ་མཐུད་ནས་ལས་སླ་བོ་སྒང་ནས་དེ། ད་མང་པོ་ཞིག་བཤད་མ། མང་པོ་ཡོད་ཅེས་ཀྱང་མ། ད་ང་ཚོ་མཚོ་ཁ་ནས་དེ། ང་ངོ་མ་ཟེར་ལེ་ཡང་། སྐབས་རེ་སྐབས་རེ་ཤེས་ལེ་རང་སྐབས་རེ་སྐབས་རེ་ཤེས་ལེ་མ་རེད་ལེ། དེ་ནས་འོང་སྐྱོན་བརྗོད་འདྲ་དྲང་མོ་བཟོ་ན་ང་ཏོག་ཙམ་སྐྲག་ལེ་རེད། སྐྱོན་བརྗོད་100%བཟོ་མ་ངས་འགན་འཁུར་ཆོག་གི་རེད་དེ། ངས་འགན་འཁུར་ཆོག་ཟེར་དུས་མི་རེ་གཉིས་རེ་ཡང་ཅིག་ལྟ་འདོད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མང་པོ་ཡོད་རེད་བ། དེ་ཚོ་ཚང་མར་སྐྱོན་བརྗོད་བྱེད་གི་རེད། དེ་ང་ཚོ་གང་ཟག་མི་ཕལ་པ་ཅིག་ལ་100%སྐྱོན་བརྗོད་ཡོད་རེད་བ། རེད་རེད། འོ་ལེ། ཡ་ཁོང་གིས་ཅིག་གསུངས་སོང་། ཁོང་ལ་དྲི་བ་ཨེ་ཡོད། དྲི་བ་ལས་སླ་བོ་འཚོ་བའི་ཁྲོད་ནས་ད་ཅིག་དོགས་པ་ཆེ་ཤོས་འདྲ་དེ་འདྲ་ཕན་ཚུན་བསམ་བློ་བརྗེ་རེས་བྱས་ན་ཡག་པོ་ཡོད་རེད་བ། ཁྱེད་རྣམ་པ་ཚོ་ལ་ཡོད། ཡ་ཁོང་ཡིན། དྲི་བ་མེད་ལེ། ཡ་ག་རེ་ཟེར། དོ་ཆོ། དེ་ཆི་རེད། འདི་ཟ་རྒྱུ་རེད། ཟ་རྒྱུ་རེད། ཨོ། ཡིན་པ། རྩེད་མོ་ལགས་ཀྱིས། ཡ་ཁོང་ཏོག་ཙམ་མཐོང་འདུག་ད། ཁོང་ཏོག་ཙམ། ཡ་གཞས་ཅིག་དབྱངས་ཅན་ཁོང་ལ་རེད། གཞས་ཡག་པོ་འདོན་གི་རེད། ཡ་གཞས་ཅིག་གཏོང་དང་། ད་གཞས་གཏོང་མི་ཤེས། ལ་ཤེས་ན། ཁ་སང་བཏང་འདུག་དེ་དེ་རིང་ཅིག་བཏང་དང་། ཚ་པོ། གླུ་ཟིག་ལེན་འདྲི། ཡ་གླུ་ཟིག་ལེན། ད་ཚང་མ་གི་ད་མ་ར་ངག་མ་འཇོག་གོ། ཨོ་ཡེ། རྡོ་དང་སྙིགས་ར་གོན་གོ་ནོ། སྙིགས་ར་མ་གོན་དེ་ཙི་དང་སོང་ང་སྙིགས་ཆུང་ནས་གོ་བ་དང་ནས་ན། ཡ། ཡ་མི་མི་འདི་ཅིག་སོང་། ཡ། མི་ཤ་སྒོར། ཨ་ཧ་ང་སྙིགས་ར་དེ་དགའ་བཟོ་ནི་མ། དེ་སྒོ་ཟེར་ད། ཁོང་གི་གླུ་ཅིག་ལེན་ཡོང་དགོས་ཟེར། ཡ། གླུ་ལེན་ཅིག་དགོས། གླུ་ལེན་བསམ་ན་ཡ་ཤ་མེད་ཡ་བྱུང་གི། ཤ་མེད་བྱུང་ནས་ཕོ་གསར་རྫིག་པོ་འདུག་བ། དེ་དེ་ག་རེ་དེ་དེ། ཡ་དེ། འདི་ཁོ་ན་མཐོང་ཡིན། ཨོ་འདི་ཚ་པོ་ཡོད་རེད་འདི། ཆུང་ཟེར་ཆུང་བའི་ཅིག་དགའ་སྤྲོ་དེ་ཆེ་ད། ཡ་ཡ་དགའ་སྤྲོ་དེ་ཆེ་ད་ཟེར། ཡ། ད་ཆི་ཟིག་ལེན་དགོས་རེད། ཡ་ད་ལ་ལ་ད། ཨ་ལ་ཚར་ཚར་ད་ང་འགྱོ་ཆི། ཚར་ཚར་གི་ཤོག་གར་ད་ཆི་ཟིག་ལེན་ཡ་ཁྱེད་ཀྱི་དགའ་ཕྱོགས་ཆི་ཟིག་གི་ད། ཡ་དགའ་ས་ཅིག་ལ་ཟེར། ཁྱེད་ཁོང་ཟིག་གི་གླུ་བ་སྟོབས་ཆེན་ཟིག་འགྲོ་གོ། ཨོ་གླུ་བ་སྟོབས་ཆེན་རེད་ཟེར་ཁོང་། དོར་མོ་སོ་ཡ་ར་འཐེན་ན་འཇོག་མ་མར་ཅིག་ཁ་ཁུ་མ་ཐར། གར་ད་ཆི་ཟིག་ཨ་ལ་ངོ་མི་ཅིག་ངག་མ་འཇོག་ག་ལ་ཆ། ངག་འགྲོ་མ། ཨ་ནི་སོང་ངག་མ་འཇོག་མདོག་མར་གྱི་མི་ནི་བུ། ཡ་ད་ལང་ད་དེ། ཆི་ཟིག་ལེན། ཁྱད་པར་མེད་གླུ་བ་རེད་གླུ། ཡེ་མ་སང་རི་ལོ་ཤར་གྱི་གངས་རི་དཀར་རོ་སེ་མོ་གོང་དུ་མཉམ་ཡོད། ཡེ་མ་སང་རི་ལོ། ཡེ་མ་སང་རི་ལོ་སྙིང་གི་གྲོགས་པོ་ག་རེ་ཡེ་བ་ཡག་ཡར་ནས་ཆད་སོང་། ཡེ་མ་སང་རི་ལོ། ད་དུང་ར་ཟེར། དགའ་བསུ་གནང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡང་བསྐྱར་ཟེར་ལབ་དང་ཡང་བསྐྱར་ཅིག་ཚང་མ་ཅིག་ཡང་བསྐྱར་ཡིན་ཟེར། ཡ་དེ་དེ་ཅིག་བཟུང་རོགས་གྱིས་དང་དེ་ཁོང་ཤ་ཚ་པོ་ད་ལེ། ཡ་དེ་རིང་གླུ་ཡག་པོ་ལེན་གི་འདུག་ཁ་སང་ཡག་པོ་བཏང་སོང་དེ་འདྲ་པོ་ཅིག་བླངས་དང་། ཆི་ཟིག་ཡང་དག་ཧ་ལ་ཀ། ཨོ། རེད་རེད་ཡ། ཨ་ལ་ཡང་དག་ཧྲིན་ཀ་ཙམ་པོ། ཡ། གཅིག་གཉིས་གསུམ། ཡ་ད་ཧྲིན་མི་དེ་དུས་ཕང་རེད་ཡོག་རེད། ཨོ་ཡ་ཡ་རེད། ཚང་མ་ཤེས་ནི་མ་རེད་གོ། ཨ་ལས་སོང་ཤེས་ནི་ན། ད་ཐང་ད་ངར་བ་ཟིག་ཚིག་ག་ཡི་སྐད་འཇོག་གོ། འོ་ད། ངོམ་ཅང་ཚོང་མི་དེར་གི་མ་ཡི་དེ་འདང་བར་གྱི་མིན་ཨ་ཙི་དང་སོང་། གར་དང་འདང་ཟིག་རྒྱག་དང་འདང་ཟིག་རྒྱག་དེ་ཡ། 什么地方我都去过，就是喜欢拉萨的姑娘。她的眼睛就像月亮，也说起话来更加的美丽。我爱你。 ཡང་བསྐྱར་ཅིག་ལབ་དང་། ཡང་བསྐྱར་ཁོང་ཤ་ཚ་མོ་ལེན་གི་རེད། ཡ་ཡང་བསྐྱར་ཅིག་ལབ་དང་། ཤ་ཚ་མོ། ད་ཁིར་ཟི་མིན་ཡ། ད་ཁིར་ཟི་མིན་ཡང་ ཁིར་ཟི་ཡང་ཁིར་ཟི། ཨོ་ལེ། ད་ཤི་ན་ནི་ ཡ་ད་མགྱོགས་པོ་ཡིན་གི། མི་དྲན་གི། གྲོགས་པོ་ལ་དེ་གྲོགས་པོ། ཡ་དེ་ཡིན་དེ་ཡིན་གི། ཡ་གི། ཡ་ཤུགས་རྒྱབ་ལ། ཡ་དེ་ཡིན་གི། ཡ། ཡ་ད་ནི་ལེན་ན་ལེན་ན་འཇོག་ར། རེད། 我只能带着你的白云，诉说心中的话，却不能唱出了火花。缘分只当了卓玛拉，哦，卓玛拉。当你彩虹又展翅上，西天你又潇洒，你知道吗？我的个上面头了，我的姑娘卓玛拉。 ཨོ་ཡ། ཡ་ཇ་རིན་ཆེན་རྡོ་རྗེ་འཐུང་གི་ཇ་རྒྱ་བོ། ཇ་ཡི། ཇ་སྐད་གྲགས་ཅན་རེད། ཡ། ད་འགྲིག་སོང་ཨ། ཁོང་རྣམ་པ་ཚོ། འགྲིག་སོང་ཨེ། ཡ་རྒན་ཁོང་འདི་ན་ཡ་ཕེབས་ཡོང་རོགས་གྱིས། ཁོང་དེ་སྒྱུ་རྩལ་ཡག་པོ་འདུག་ཨ་རྒན། ཡག་པོ་འདུག་ལ། ཡག་པོ་འདུག་ཁོང་ངོ་ཤེས། ངོ་མི་ཤེས། མཐོང་མྱོང་ཡོད། Why are people still spending hundreds of dollars to go to the nail salon to get nail art and 3D nail design when they could just get མཐོང་མྱོང་མེད། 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 དེ་རིང་ཐེངས་མ་དང་པོ་ཡིན། གསར་པ་རེད་འདུག་བ། གསར་པ་རེད། ཁོང་དེ་མཐོང་མྱོང་མེད་ཟེར། དེ་ཁ་སང་སྔོན་མ་དེ་ནས་གླུ་ཅིག་བླངས་གི་རེད་ཁོང་། སྤྱིར་བཏང་མི་ཤ་ཚ་པོ་འདུག་བ་ཁོང་རང་། གཤིས་ཀ་དེ་ཚོ་ཡག་པོ་འདུག་གི། ཨོ་ལེ། ཡ་དང་པོ་ཁོང་རྣམ་པ་ཚོར་དྲི་བ་འདྲ་འདུག་ཅིག་ད་རེད། ཡ་ཁྱེད་རྣམ་པ་ཚོ་ཁོང་ལ་ག་རེ་ཟེར། མཉམ་པོ་དྲི་བ་འདྲ་དྲིས་ལན་འདྲ་དེ་འདྲ་བཟོ་བསམ་ཉེན་ཡོད། ག་རེ་ཟེར། ཕ་ཡུལ་ཨེ་དྲན་འདུག་ཟེར་གྱི། ཕ་ཡུལ་ཨེ་དྲན་འདུག་ཟེར་དྲི་བ་ཅིག་ ཕ་ཡུལ་ཨེ་དྲན་འདུག་ཟེར་ནས་དྲི་བ་ཅིག་དྲིས་ཟེར། ལ། ཕ་ཡུལ་དྲན་རོགས་ཟེར། ཕ་ཡུལ་དྲན་རོགས། ཕ་ཡུལ་དྲན་གི་ཟེར། ཕ་ཡུལ་ད་ལོ་སུ་འགྲོ་ལས་ག་ཟེར་དྲིས་འདུག་ཕ་ཡུལ་འགྲོ་དགོས་ཟེར། ག་འདྲ་བྱས་ནས་དྲན་རོགས་ཟེར། ཕ་ཡུལ་ལ་དབྱར་ཁ་མ་གཏོགས་བཙལ་ལེ་མ་རེད། དེ་ནས་ཡང་ཨོ་དབྱར་ཁ་མ་གཏོགས་བཙལ་ལེ་མ་རེད་ཟེར་གི། དབྱར་ཁ་མ་གཏོགས་བཙལ་མ་རེད་ཟེར། ད་ལོ་ལོ་གསར་གང་ཡིན་གཅིག་མིན་ཡར་འགྲོ་དགོས། ད་ལོ་ལོ་གསར་གང་ཡིན་གཅིག་མིན་གཅིག་ཡར་འགྲོ་དགོས་ལེ་རེད་ཟེར། ཡིན་གཅིག་མིན་གཅིག་སླེབས་ལེ་མ་རེད། ང་ཁྱེད་ནོ་གཉིས་ཨ་ན་སར་བཙལ་ཡོང་རེད་མ་གཏོགས་ང་ཡར་བཙལ་ལེ་མ་རེད། ཨོ་སར་བཙལ་ཡོང་རེད་མ་གཏོགས་ཡར་བཙལ་མ་རེད་ཟེར། ད་ཡར་ཅིག་འགྲོ། ཕ་མ་སང་དེ་ཡོད་ན་ཕ་མ་ཅིག་ཡིན་གྱི། དེ་ནི་དགོན་པ་ནི་དགོན་པ་ཅིག་ཡིན་གྱི། ཕ་ཡུལ་གྱི་འགྲོ་ལུགས་ཅིག་ད་དེ་བཀྲ་ཤིས་བདེ་ལེགས་ཅིག་ཟེར་གི་རེད། ང་དགུན་ཁ་བཙལ་ལེ་མ། དབྱར་ཁ་ཟླ་བ་གཉིས་རྟག་པར་མཆོད་མཇལ་རེ་འགྲོ། ད་དེ་འགྲོ་རེ་ལས་ཨ་ཉོ་གཉིས་ཁྲིད་དེ་ནི་ཡར་མར་འགྲོ་འདུག་ལེ། ཨོ་ད་བཙལ་མ་རེད་ཟེར་གིན་ཅི་དྲག་ན་དེ་འགྲོ་མ་སོང་ཟེར། ད་བཙལ་མ་རེད་ན་དེ་ལོ་གསར་ལ་ཡ་ཕ་ཡུལ་ལ་ཡ་བཀྲ་ཤིས་བདེ་ལེགས་ཡ་ཅིག་ཤོག་ནི་དེ། འཕྲིན་གཏོང་ནང་ཡར་བཀྲ་ཤིས་བདེ་ལེགས་བྱེད་ཁུལ་དགོས་ཀྱི། དེ་ནས་འཕྲིན་གཏོང་ནང་ལ་ཡར་བཀྲ་ཤིས་བདེ་ལེགས་རེད། ཕ་ཡུལ་ལོ་གསར་གང་ཅིག་བཤད་རྒྱུ་རེད། ཨོ་ལགས་སོ། ལགས་སོ་ཟེར་གིན། ཨོ་ད་ཁོང་དྲི་བ་བཏང་ཚར་སོང་། ཡ་ཁྱེད་རྣམ་པ་ཚོ་དྲི་བ་ཡོད། ཁོང་ལ་ཡོད། དངོས་གནས། ཡ་རྒན་ཁོང་ཡོད་ཟེར། བཀའ་དྲིན་ཆེ། ཡ། དེ་གི་སྤྱིར་འདི་གི་ནི་ཁྱེད་ཀྱི་འདི་མོ་གི་ངའི་སྐད་གོ་གི་ཨ་གོ་གི་ཨ་མདོ་གི་སྐད། ད་ཨ་མདོ་ཟེར་ན་བོད་པ་རེད་བ། རེད། དེ་གི་འདི་མོ་གི་གཙོ་སྒྲུབ་ཡིན་ནོ་ངོ་མ་བཀའ་དྲིན་ཆེ་གཅིག་བསྟན་ད། དེ་གི་གཉིས་འདྲ་ཟིན་ཙིག་གི་ད་ཚང་མ་མང་ཚོགས་དེ་གི་རང་དག་གི་སེམས་གི་འདྲི་ན་འདོད་ནོ་ཆི་རེད་ཟིག་གི། ང་དེ་རིང་སོ་རྔ་བ་ནས་ཚུར་འདི་ཡོང་ནི། ལགས་སོ་ལགས་སོ། རྔ་བ་ནས་འདི་ཡོང་ནི། དེ་གི་ཡོང་ནི་ཐོག་དང་མགྲོན་ཁང་ཟིག་གི་ནང་བསྡད་ན། འཛམ་ཐང་གི་ཞ་ཡི་ཆུང་ཆུང་ཟིག་གི་མགྲོན་ཁང་གི་དེའི་རྩིག་གཉེར་ཁང་གི་ཐོག་ནས་ང་ཁ་བརྡ་ལབ་གི། དེ་གི་ང་དེ་མགྲོན་ཁང་དེ་རེད་ཟེར་ན་ད་ཡི་པེ་རེད་ཟེར་གི། དེ་གི་ ད་གི་ངི་ཙི་གེ་ཟིག་བཤད་རྒྱུ་ཡོད་གི་ངི་སྟབས་ཟིན་ན། ལགས་སོ། ད་གང་ལྟར་མདོར་བསྟན་པའི་ངི་རྡོག་རྡོག་བཤད་ན་དོན་ནོ་ཆི་རེད་ཟིག་གི། ཞ་ཡི་ལོ་16 17་གི་མཚམས་འདི་མོ་ཟིག་གི་མཚམས་འདི་ནས་རྒྱ་ཡིག་རྒྱ་སྐད་འདི་གི་ནི་རྒྱ་ཡིག་རྒྱ་སྐད་མ་བཟོ་གོ། རྒྱ་སྐད་རྐྱང་རྐྱང་གི་ལམ་ནས་བོད་གི་མྱི་ཟིག་འདི་གི་ནི་ཁ་བརྡ་ཡིན་ན་ཡོང་ན། ངི་ཆོ་འབྲོག་ཕྱོགས་ནས་ཡོང་ནི་མྱི་ཟིག་གི་མཚོན་ཙིག་གི། ལྷག་པར་ལྷག་ཏུ་འདི་གི་ནི་ཁྱེད་ཆོ་འདྲ་ཟིག་གི་སྣེ་ཁྲིད་གོ་ནོ་འདི་མོ་ཟིག་གི་ང་འདི་ལྟ་གོ་ནོ་འདིའི་འོག་ནས་རང་བདག་གི་སྟེང་ཙིག་གི་ལྷག་པར་དུ་འདིའི་ས་ཁྲ་འདུག་གི་འདིའི་བོད་ཆ་ག་དེ་ཙིག་གི་རང་རྐང་གཅིག་གི་ཟིག་ཧྲ་རྒྱུ་རེད་བསམ་ནས་འདྲ། འདི་ངོས་ནས་རང་བདག་གི་སེམས་ཚོར་འདྲ་ངོས་ནས་ཙིག་གི་ཟིག་ཨོ་ད་རུང་འདི་གི་འདི་རོ་ཙིག་གི་ཟིག་བོད་ཆ་ག་གི་ནང་ནས་ཙིག་གི་ཟིག་ནང་ཚགས་ནས་དམིགས་བསལ་གི་ཁ་བརྡ་གོ་ནོ་འདི་ངོས་ནས་གཅིག་གི་ཞན་ཆ་མང་གི་བསམ་ཐལ། དེ་འདྲ་ཟིན་ཙིག་གི་ལྷག་པར་དུ་རང་བདག་གི་རིགས་ཞེན་ཡོད་ས་གི་ཞ་ཡི་ཟིག་གི་འདི་གི་ནི་ཚུར་རང་གི་ཧ་ར་བོད་སྐད་བཤད་ན་ཚུར་རྒྱ་སྐད་གི་ལན་བརྒྱབ་ན་སྐབས་དེའི་སེམས་ཁམས་ཆི་མོ་ཟིན་གྱི་དེ་ངི་དགེ་རྒན་ཟིན་ན་ཆོག་གི། ད་ཁྱེད་རྣམ་པ་གཉིས་ཀ་ཆོག་ཚུར་ད་ཕར་བོད་སྐད་བཤད་རྒྱུ་ཚུར་ད་རྒྱ་སྐད་རྒྱག་ཡོང་རྒྱུ་དེ་རེད་ལ། ཨོ་རེད་ཨོ་རེད། དེ་འདྲ་ན་སེམས་ནང་ངོ་མ་ཚོར་བ་སྡུག་མོ་ཅིག་ཡོད་ས་རེད་ལ། ང་འདྲ་ན་ད་ཨ་མདོ་སྐད་ངས་རྗེས་སུ་རྒྱག་ཨ་ཞེ་ད་ཡོད་ནི་ཨ། ཨ་མདོ་སྐད་ཟེར་ནས་རྒྱག་དགོས་མ་རེད། ད་བོད་སྐད་ལབ་ད་གོ་གི་རེད། གོ་གི་རེད། བོད་སྐད་ལ་སློབ་སྦྱོང་བྱེད་གི་ཡོད། ག་ལེ་ག་ལེ་ལབ་ད་རྒན་གྱིས་གོ་འགྲོ་གི་རེད་བ། ང་ལ་ཉམས་མྱོང་ཡོད་རེད་བ། ང་འདྲ་ན་ཨ་ཉུ་གཉིས་ཡོད་ལ་རེད་ལ། བུ་གཉིས་ཡོད། བུ་གཉིས་ཡོད་དུས་སྤྱི་བཏང་དྲན་ཁ་ན་ད་ཉིན་ཁ་འདྲ་སློབ་གྲྭ་ལ་ང་ཡོད་རེད་ལ། ད་དང་པོ་སྔོན་ལ་ངས་ཁྱོད་ཀྱི་དྲི་བ་དེ་ལ་ངས་ལན་ཅིག་རྒྱག་ཨ། ལགས་སོ་ལགས་སོ། ལན་རྒྱག་རྒྱུ་དེ་སྤྱི་བཏང་ངེད་ཚོ་གི་ཕར་ཚུར་ད་སྐད་ཆ་བཤད་དུས་བོད་སྐད་ཐོག་ནས་ལངས་ནས་ཕར་སྐད་ཆ་བཤད་དུས་ཚུར་གོ་བརྡ་སྤྲོད་རྒྱུ་དེ་བོད་ཀྱི་ཡིན་ན་རྒྱ་སྐད་བཤད་རྒྱུ་དེ་རེད་ལ། ད་དེ་འདྲ་རེད་ན་སེམས་ལ་ངོ་མ་ཅན་གྱི་སེམས་ཕངས་པོ་འདྲ་ཅིག་རེད་རྒྱུ་རེད་ཡོང་ས་རེད་ལ། ཡིན་ན་ཡང་ད་ང་རང་གི་ལས་ཀ་ལས་རྒྱུ་དེ་ཆེ་ང་གི་མཚོན་ན་ད་ཆེ་རེད་དྲན་ཤེས་ཡོད་ཟེར་ན་ཕར་ཚུར་སྐད་ཆ་བཤད་དུས་ཕར་སྐད་ཆ་བཤད་རྒྱུ་དེ་ང་གི་གང་ལྟར་ཀྱང་མདོར་བསྡུས་ན་ད་བོད་སྐད་རྐྱང་རྐྱང་བཤད་ཐུབ་རྒྱུ་ཐབས་ཤེས་བཟོ་རྒྱུ་དེ་དེ་གཙོ་ཆེ་ལ་དྲན་ནས། ཁོ་ལ་འགྱུར་བ་གཏོང་ཐུབ་དང་མ་ཐུབ་དེ་དེ་ཧ་གོ་མ་རེད་ལ། དུས་ཚོད་ཐུང་ཐུང་གི་ནང་འགྱུར་བ་གཏོང་ཐུབ་དགོས་རེད་ཟེར་ན་གཏོང་ཐུབ་རྒྱུ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་རང་གི་བཟོ་རྒྱུ་དེ་ཆི་རེད་ཟེར་ན་ད་ཕར་གོ་བརྡ་སྤྲད་དེ་བོད་ཀྱི་ཡིན་ནས་བཟུང་སྟེ་ང་གི་བོད་སྐད་རྒྱག་རྒྱུ་དེ་ཕར་གོ་ན་མ་གོ་ན་བོད་སྐད་ཐབས་ཤེས་བཟོ་ནི་རེ་རྒྱག་རྒྱུ་དེ་གལ་ཆེན་པོ་རེད་དྲན་འདུག་སྤྱི་བཏང་དྲན་ན་ཚུར་ད་རྒྱ་སྐད་རྒྱག་ཡིན་ན་སེམས་ད་འདི་ནི་ངོ་མ་ཅན་གྱི་ཡིན་ན་དེ་སུ་མི་བདེ་ལ་རེད་རེད་ཡོང་རེད་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་གི་ད་དམིགས་བསལ་གི་ཅང་མང་བཤད་རྒྱུ་མེད། ད་གི་ད་གཙོ་བོ་ཆེ་ག་འདྲ་ཟིག་ཡིན་ཟིག་གི་འདི་གི་ནི་སྣེ་ཁྲིད་ནོ་ངི་ཐེངས་མང་རིག་མྱོང་། དྲ་ལམ་ནས་ཐེངས་མང་རིག་མྱོང་། ད་གི་རང་དང་འདྲ་ཟིན་ཟིག་གི་གཅིག་གི་སེམས་དགའ་བོ་ཡོད། ད་ང་ཚོའི་སྐུ་མདུན་པ་ཟིན་ན་ཤེས་ནི་རེད། ད་ངི་ཆོའི་མང་ཟིག་གི་ཁོང་གི་མཚན་མ་འབོད་ཧོ་ནི་མ་རེད། ད་གང་ལྟར་ཁོང་གི་སྐུ་མདུན་པའི་རྒྱུན་དུ་གསུང་གི་འདུག་ཡོད། ཕན་ཚུན་ལ་ཁ་བརྡ་ཇི་ཙམ་ཉུང་ན་སེམས་ཀྱི་བར་ཐག་དེ་ཙམ་རིང་བ་ཆོས་ཉིད་ཡིན་ཟེར་ནོ་དེ་བཞིན་དུ། ཁྱེད་ཀྱི་འདི་གི་ནི་རེ་བཤད་ནི་ཡོང་ཚིག་གི་ད་ཁམས་སྐད་ཟིན་ན་ཆོག་ག་ཨ་མདོའི་སྐད་མདོ་དབུས་ཁམས་གསུམ་གཅིག་ཅར་གི་སྐད་ཟིག་ཡོད་ན་ཅི་མ་རུང་སེམས་ཅག་གི་སེམས་པ་མང་ཡོད་གི། ལྷག་པར་དུ་ཁ་རྩང་འདི་ནས་ཞི་མོ་ཟིག་སྐྲ་ཚིག་དཀར་རོ་ཅན་སྐྲ་དཀར་རོ་ཅན་ཟིག་ཞིག་དེ་མོ་ཟིག་ཁྱེད་ཀྱི་འདི་ཟིག་བྲིས་ད་གི་ཆུ་རོ་དྲུག་ཟིག་བྲིས་ད་ངར་བ་ཁྱེར་བ་ཁ་ཁ་ཟིག་ནི་རི་མེ་རི་མེ་ཅིག་བཤད་བཞག་ད་མོ་རེད། དེའི་སྐབས་དེ་འདྲ་ཟིན་ཚིག་གི་མང་ཟིག་ཆུ་བཤད་ན་མོ་རང་ཉིད་ཀྱི་གོ་གི་མེད་གི། མོ་ཨ་མདོ་བ་ཟིག་རེད། ངར་བལྟས་ན་ཞིག་ཨ་མདོ་བ་ཟིག་རེད་ར། ཡིན་ན་ཡང་ཁྱེད་ཀྱི་བཤད་ནོ་དེ་མང་ཟིག་མ་གོ་ན་དེའི་སྐབས་དེ་འདྲ་ཟིན་ཚིག་གི་བོད་ད་ཅིག་ཐུན་མོང་གི་ཁ་བརྡ་ཟིག་ཡོད་ན་ཅི་མ་རུང་སེམས་ཅག་འདི་ཚོར་བ་ཐེངས་མང་སྐྱེས་མྱོང་ད། དེ་གི་དེ་མོ་ཟིག་གི་ངོ་ནས་ཡིན་རུང་ཁྱེད་ཀྱི་འདི་གི་ནི་མང་བཤད་ཚིག་གི་ངེད་ཆོ་མང་ཟིག་གི་ཡང་ཉེ་འོར་ཉེ་ཡི་ཚིག་གི་ད་ད་འདི་བཤད་གོ་ནོ་འདྲ་ཟིན་ཚིག་གི་ངོ་མ་ངས་རང་གི་གོ་ནི་མ་རེད། དེ་གི་འདི་མོ་འདི་ལམ་ནས་རང་གི་ཉན་དེ་གི་ལྷག་པར་དུ་འདི་མོ་འདི་ཁ་བརྡ་ཡི་ཚིག་གི་གཅིག་གི་གོ་སྐབས་རྒྱ་ཆེན་པོ་རེད་བསམ་གི། བཀའ་དྲིན་ཆེ། དེ་མ་གཏོགས་ཅང་དམིགས་བསལ་གི་མེད། ད་ཁོང་གི་གསུང་སྐད་དཔེ་ཡག་པོ་གནང་སོང་། ཨོ་ཡ་གི་འདི་ཅ་ཅ་ཅ་མ་རེད། རྟེན་འབྲེལ་གི་ཚོགས་དེ་རེད། དེ་ཆེན་པོ་ཅན་མ་རེད། དེ་ཨོ་ལེ་རྟེན་འབྲེལ་གི་ཚོགས་དེ་རེད་བ། ཨོ་ཡ། དེ་ནས་རྒན་ཁོང་རྣམ་པ་ཚོ་ལ་དྲི་བ་ཨ་ཡོད། དྲི་བ་ལས་སླ་བོ་དེ་འདྲ་བཏང་ན་འགྲིག་གི་རེད་བ། སྤྱིར་བཏང་དོགས་པ་འདྲ་ཡོད་ན་དྲིས་ན་ཡག་པོ་ཡོད་རེད་བ། ཡ་ད་དེ་ནས་ཕ་ཅིག་ཡོད་ས་མི་གདའ་ཨ་རེད་གི། མ་རེད། ཁོང་ལ་ད་དུང་ལས་དྲི་དགོས་མ་རེད་ལས་དྲི་བ། ཁོང་སྤྱིར་བཏང་ཁོང་འདྲ་བོ་ཧ་ལས་པ་ཉུང་གི་རེད་བ། ཡང་ང་དེ་འདྲ་ཅིག་མི་གཅིག་འཚོལ་འགྲོ་དེ་དེ་མི་སྤྱིར་བཏང་ངེད་གཉིས་མཉམ་པོ་དེ་འདྲ་ཅིག་སློབ་སྦྱོང་སོང་དུ་ཡོད་རེད་དེ། ཡང་མི་མང་པོ་གི་བལྟས་བསྡད་ཡོད་རེད་བ། ཨོ་ལེ། ཕན་ཐོགས་འདྲ་ཏོག་ཙམ་ཡོད་རེད་བ། ཤུགས་ཆེན་པོ་རེད་བ། ལྷག་པར་དུ་རྒན་ཁོང་གི་ད་ལྟ་དྲི་བ་དེ་ཚོ་དཔེ་ཡག་པོ་འདུག་བ། ཨོ་ལེ། དེ་ཡ་ད་མི་དེ་ནི་དྲི་བ་གཅིག་འདྲ་རེད་གི། ཁོམ་པ་ཨ་ཡོད། ཁོམ་པ་མེད་ན་ཡང་ང་ཚོ་ཨ། ང་དང་པོ་སྔོན་ལ་ཨ་འདི་སུ་གཅིག་གོ་དེ། ཨོ་རེད་རེད་རེད། སེམས་ནང་ད་ཅིག་དངངས་སྐྲག་ཅིག་སྐྱེས་འདུག་ཨ་འདི་འོང་མེད་ན་རེད་གཅིག་དེ། ཨ་རེད། ངེད་ཚོ་ཚོགས་གཙོ་ས་རེད་ས་བཞུགས་དགོས་ལེ་རེད། ཨོ་རེད། ཚོགས་གཙོ་ཡང་། ཡང་རྒྱུགས་སོང་ན་ཡང་ཨ་འདི་ང་བཞུགས་ས་རྙེད་མ་རེད་ལ། ཨོ་ལེ་རེད་རེད་རེད། ཨོ་ཡ་གི། འདི་ལྕགས་རིན་ཆེན་རྡོ་རྗེ་རེད། ལྕགས་རྒྱལ་པོ། འདི་ཁྱིའི་ཁ་པར་རེད་འདུག་དེ་ནས་ཁོམ་དུས་སླེབས་ཤོག་ཨོ་ལགས་སོ། དེ་ནས་མཉམ་པོ་སློབ་སྦྱོང་བཟོ་ཆོག་གི་རེད་བ། ཨོ་ལགས་སོ། ཨོ་ལེ་དེ་ནས་སྐུ་ཚེ་རིང་ཨ། ཨོ་ཡ། ཁ་དྲོ་བཀྲ་ཤིས་ཨ། ཨོ་ཡ། འདི་ནས་ཅི་ཡིན་འགྲོ། ཨོ་ཁོང་ལ་ཨེ། ཁོང་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཆབ་མདོ་རེད་ལ། ཆབ་མདོ་ཨེ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་མེད། མེད་ཨེ། ང་ཙི་ཙི་ཟེར། ཙིས་ཙིས་ད་ཙིས་ཙིས་ཟེར་དུས་བརྒྱ་ཆ་100་རྒྱག་མྱོང་ཡོད་རེད་ད་ཁོ། བོད་ཡིག་ག་ནས་རྒྱག་མྱོང་ཡོད། སློབ་གྲྭ་ཞོགས་ཤུ་ཟེར་མི་དེ་འགྲོ་མྱོང་མེད། ཞོགས་ཤུ་ཟེར་ན། ཆ་ཚུགས་ཀྱི་ད་སློབ་ཆུང་། སློབ་ཆུང་ཟེར་མི་འགྲོ་མྱོང་མེད། ཨོ་ལགས་སོ་རྩེད་མོ་ལགས། ཡ་རྒན། དེ་ངེད་གཉིས་སློབ་སྦྱོང་གི་བཟོ་དགོས་མ་རེད་ལེ། ལགས་སོ། ལགས་སོ། ཡ། ཁོང་སློབ་གྲྭ་སློབ་ཆུང་འདུག་མྱོང་ཟེར། ཡ་སློབ་གྲྭ་སྐོར་ནས་དེ་ཐ་སྙད་ཡོད་རེད་བ། སློབ་གྲྭ་སྐོར་ཐ་སྙད་མང་པོ་ཡོད་རེད་བ། ཤེས་ཀྱི་ཡོད་རེད་བ། གྲ་མ་སི་མི་ཤེས་ལེ། སློབ་གྲྭ་སྐོར་ཐ་སྙད། མི་ཤེས། སློབ་ཁང་ཟེར་ཡ་འདྲ། སློབ་མ་ཟེར་ཡ་འདྲ། དེ་ཤེས། ཨོ་དེ་ཚོ་ཚང་མ་ཨོ་ད་ལབ་དགོས། དེ་ཚོ་ཚང་མ་ད་དེ་རིང་བེད་སྤྱོད་གཏང་གི་རེད། གཅིག་གསུངས་དང་རྩེད་མོ་ལབ་མཁན་ཅི་སྐྱོན་མ་རེད། དྲིན་ཚན་གཅིག་གསུངས་ཤོག་དང་འདྲ་དེ་ཡོད་རེད། མ་དྲན་ན་ཐབས་ཤེས་ཡོད་མ་རེད་བ། སློབ་ཁང་། སློབ་གྲྭ། སློབ་མ། སློབ་སྦྱོང་། ཨོ་ལེ། དེ་ནི། སློབ་སྦྱོང་། དེ་ནི་ཤེས་མ་རེད། དེ་ནི་ཤེས་མ་རེད། ཡ་ཡ་ཡ། ཡག་པོ་ཤེས་གི་ད་དེ་ངས་ནི། ཡ་དེ་ནི་ངེད་གཉིས་ད་དུང་མ་མཐའི་སློབ་སྦྱོང་བྱེད་བཟོ་རེད། ཡ་འགྲོ་རེད་འགྲོ་ག་རེ་འགྲོ་རེད། ཤེས་མ་ཐུབ། ཤེས་མ་ཐུབ། འགྲོ་རེད་འགྲོ་ཨེ། ད་གཉིས་ཕར་མ་འགྲོ་ཡག་པོ་ཡོད་མ་རེད་ངས་ནི། ཡ་དཀོན་མཆོག་གསུམ། བླ་མ་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་བླ་མ་མ་རེད་བ། སངས་རྒྱས་དཀོན་མཆོག་རེད་བ། ཨོ་ད་དེ་ཟེར་ན་གཅིག་པ་རེད། ད་ཁྱེད་ལབ་སོང་བ། ཨོ་ཡ། འགྲོ་བ་རེད་འགྲོ་དེ་རེད་བ། ང་ཚོ་དེ་ངས་ཤེས་མདོག་བྱས་ནས་བཤད་གི་མེད། ང་ཚོ་ཚང་མ་མཉམ་པོ་སློབ་སྦྱོང་རེད་བ། ང་ཡིན་ན་ཡང་གནས་ཅིག་ཤེས་གི་མེད། དངོས་གནས་དྲང་གནས་དེ་ཡོད་མ་རེད་བ། རིག་གནས་ཡོད་མ་རེད། དེ་སློབ་སྦྱོང་བཟོ་དེ་ངོ་ཚ་ཡ་མེད་དངོས་གནས། ཨོ་ཁྱེད་དངོས་གནས་དཔེ་ཡག་པོ་འདུག་བ། འགྲོ་བ་རེད་འགྲོ་དེ་རེད་འདུག་བ། རྒན་མ་ཤེས་ཡ་དེ་ཤེས་ཀྱི་ན་ཡང་ང་ཚོ་ཕན་ཚུན་སློབ་སྦྱོང་ཡོང་འགྲོ་གི་རེད་བ། དེ་འགྲོ་བ་རེད་འགྲོ་དེ་གཅིག་ལྷ་རེད་བ། ལྷ་མ་ཡིན་མི། དམྱལ་བ་ཡི་དྭགས་དུད་འགྲོ་གོ་མྱོང་ཡོད་གི། གོ་མྱོང་ཡོད་ལེ། གོ་མྱོང་ཡོད་ཨེ། ང་ཕ་ཤི་གོ་ནོ་ཤི་ཤི་མི་ད། ཨོ་ལགས་སོ་ལགས་སོ། ད་དེ་གོ་མྱོང་ཡོད་ཡ། ཁོང་གླུ་བ་རེད་ཟེར། གླུ་བ་རེད་བ། མ་རེད། དངོས་གནས་ལགས་ད་ཡ་གླུ་ཅིག་ལ། ངོ་མ་རེད། ཅི་སྐྱོན་མ་རེད་ཡ་གླུ་ཅིག་ལ། མ་རེད། གླུ་ཅིག་ལ་འགྲིག་རེད་བ། ངོ་མི་ཤེས། མ་ཟད་གླུ་ཅིག་བླངས་ན་འགྲིག་གི་རེད། ཁོང་རྣམ་པ་ཚོ་རེ་བ་རྒྱག་འདུག་ཡ་ཐལ་མོ་ཅིག་གནང་དང་། ཨོ་ལེ། ཁྱེད་མདའ་དབྱངས་ཡོད། ཆུ་དབྱངས། ཆུ་དབྱངས་ཡོད། གླུ་ལེན་མི་ཤེས་ལེ། མི་ཤེས། ངོ་མི་ལེན་མི་ཤེས། ཡ་ཡ་ཡ། སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་ཨ་རེད། ཁོང་དཔེ་ཡག་པོ་འདུག་དངོས་གནས་སློབ་སྦྱོང་མཉམ་པོ་བཟོ་ཡ་དེ་འདྲ་བསམ་བློ་ཡག་པོ་འདུག་བ། ཡ། མ་རེད་དེ་ཐད་གཏོང་སྒོ་རྒྱག་འགྲོ་གི་ར། ད་ང་ཚོ་འདི་ནས་རྒན་ཁོང་རྣམ་པ་གཅིག་ལ་འགྲོ་གི་འདུག་ཡ་ཁྱེད་རྣམ་པ་ཚོ་སྟབས་བདེ་བོ་ཡོད། རྒན་ཁོང་སྟབས་བདེ་བོ་ཡོད་ལེ། 我听不懂。 ཨོ། 听不懂 ཟེར། འདི་ནས་ལྟད་མོ་ཡག་པོ་མཐོང་གི་འདུག་བ། འདི་ནས་བཅར་འདྲི་གཅིག་བཟོས་ནས་ལས་སླ་བོ་སྒང་ནས། མི་ཤེས་ཡ་འགྲོ་མི་ཡོང་ལ་ཤེས་ཡ་དེ་འདྲ་རྐྱང་རྐྱང་འགྲོ་ཡོང་། ཅི་ཅུང་མ་རེད། མི་ཤེས། ཕ་ཡུལ་ག་ནས་རེད། མི་ཤེས་གོ་ཨེ། ཕ་ཡུལ་ག་ནས་རེད། ཉིང་ཁྲི། ཉིང་ཁྲི་ནས་རེད་བ། ལ་འདི་ན་ཅི། 来玩的。 ཨོ་རྩེད་མོ་རྩེར་ཡོང་གི་རེད་བ། ཁྱེད་ཆུ་ཡན་ཡོད། ཆུ་ཡན་སྒང་ལ་བཞག་དགོས། བཞག་མི་དགོས་ཨེ། ཨོ་རྩེད་མོ་རྩེ་ཡོང་གི་ཡིན་ཟེར་ཁོང་། ཁྱེད་མཚན་ལ་ག་རེ་ཞུ་གི་ཡོད། གཡུང་རྫོང་། གཡུང་རྫོང་། ཨོ་རེད། ནམ་རྒྱུན་ལས་ཀ་ག་རེ་བྱེད་ཉེ། ལས་ཀ་མེད། ལས་ཀ་མེད། དེ་ངས་ཁྱེད་ལས་ཀ་ཅིག་སྤྲད་ན་འགྲིག་གི་རེད་བ། ཚེ་ལ་ཁེན་གི། ཁོང་ལས་སླ་བོ་སྒང་ནས་ཅིག་འགྲོ་རེད་བ། དེ་ཚོ་ལས་སུ་ཡོད་རེད་བ། ཨོ་ཡ། འདི་ནས་ཕར་ཅིག་འགྲོ་རེད། འདི་ན་ད་ཅིག་ཁོང་ཁོང་འགྲོ་བཟོ་ཚར་དེ་ཡག་པོ་འགྲོ་ཆགས་གི་མི་འདུག་བ། ཡ་ཁོང་རྒན་ཁོང་འདི་ན་འཐེན་དེ་ཡར་འགྲོ་འགྲོ་རོགས་གྱིས། ཡ་ང་ཚོ་འདི་ནས་ཕར་ལས་ཙམ་འགྲོ། ཡ་ན། ཡ་འདི་ནས་མཐོང་གི་འདུག་བ། ཡ་རྒན་འདི་ན་རེད་འདུག་འདི་ན། འདི་ན་ལངས་རོགས་གྱིས། འདི་ན་ཐད་གཏོང་ནང་ལོགས་ལས་མི་མང་པོ་གི་གསན་གཟིགས་གནང་དུ་ཡོད་རེད་བ། དེ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ངོ་གདོང་དེ་ཕར་མདུན་དུ་ལྟ་དགོས་རེད་བ། དེ་བརྩི་བཀུར་གི་རྣམ་པ་རེད་བ། དེ་ནས་ཁྱེད་ལས་ཀ་ནམ་རྒྱུན་ཅི་ཡོད་མ་རེད་བ། ཨོ་རེད། འདི་ན་ཡུལ་སྐོར་རྩེད་མོ་རྩེ་ཡོང་གི་རེད་བ། དེ་ནས་ཡར་ཕ་ཡུལ་ནམ་ལོག་དགོས། 星期几。 གཟའ་འཁོར་གཅིག་ངས་ཁྱེད་ཆུ་ཡན་འདི་སྒང་ལ་བཞག་ཡོང་། བཞག་དགོས། ཕན་པ་ཡོད་ཏོག་ཙམ་ཡོད་ཤེས་མ་རེད་བ། ཡ། ཡ་དེ། ཨོ་གཟའ་འཁོར་གཅིག་རེད་བ། གཟའ་འཁོར་གཅིག་རྗེས་ནས་ཡར་འགྲོ་དགོས་རེད་བ། ཨོ་ལགས་སོ་ལགས་སོ། དེ་ནས་གཙོ་བོ་འདི་ན་རྩེད་མོ་རྩེ་ཡོང་གི་ཡིན། ཨོ་ཡ། རྩེད་མོ་རྩེ་ཡོང་གི་ཡིན་ཟེར། ཡ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་ཅེར་དེ་ཡོད་པ་དམར་པོ་དེ་གཅིག་ལབ་ནས་ཡར་ནང་ལོགས་གཅིག་འཛུལ་དང་ཨ། ཡ་འདི་ན་ཡར་བལྟས་ཚོད་འགྲོ་འདི་ནི་ལམ་འགག་འགྲོ་གི་འདུག་ཟེར། མི་དེ་འདྲའི་ཚུབ་ཚུབ་མང་པོ་རེད་ཚར་དེ་ཡག་གི། ཨོ་ཡ་ད་དགའ་གི་ཡོད་ས་མ་རེད། ཡ་ཐེངས་ངས་ཁོང་ལས་སླ་བོ་ཅིག་འགྲོ་ཞིག་ལྟ་རེད་གི། ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཨམ་བི་སྦྱང་མྱོང་། སྦྱང་མྱོང་ཡོད། ཨམ་བི་ཅེ་མི་སེ་སྦྱང་། ཨོ་ཨམ་བི་ཅེ་སྦྱང་མྱོང་ཡོད་ན་སྦྱང་མྱོང་100%ཡོད་རེད་ད་ཁོང་གི། ཡ་དེ་ནི་ངའི་རྒན་ཁོང་སྤྱིར་བཏང་རོགས་པ་འདྲ་ད་ཅིག་ད་འགྲན་བསྡུར་གི་རྣམ་པ་འདྲ་བལྟས་ཚེ་དགོས་གི་འདུག་ཡ་རྒན་ཁོང་འདི་ན་ཕེབས་ཤོག་ཁོང་ཤ་ཚ་མོ་ཡོད་རེད། ཕེབས་ཤོག་ཟེར་དུས་ཕེབས་ཡོང་རེད། རྒན་དེ་ན་ལྟད་མོ་འདུག་དེ་རིང་། ལྟད་མོ་ད། ལྟད་མོ་ད་ཨེ། ཁྱེད་གཉིས་འགྲན་བསྡུར་གི་རྣམ་པ་ཅིག་བྱས་ན་འགྲིག་གི་རེད་བ། རྒན་ཁྱེད་ཐ་སྙད་སྐོར་ནས་ག་འདྲ་ཤེས་གི་འདུག་ན་ལབ་ཡིན་ན་འགྲིག་གི་རེད་བ། སྲོག་ཆགས་ཟེར་ན་གོ་གི་རེད་བ། སྲོག་ཆགས་སྐོར་ནས། སྲོག་ཆགས་ཡོད་རེད་བ། ཨོ་ཡ། སྲོག་ཆགས་སྐོར་ནས་ཐ་སྙད་མང་པོ་ཡོད་རེད་བ། སྤྲེའུ་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཡོད་རེད་བ། ཡ་གཅིག་གསུངས་དང་། ཆི། སྲོག་ཆགས་སྐོར་ཡ་ཁོང་ཡིན་དང་པོ། ག་རེ། སྲོག་ཆགས་སྐོར་ནས། བོད་སྐད་རྒྱ་སྐད་མི་ཤེས། བོད་སྐད་མི་རྒྱག་དེ་ཁྱོད་རྒྱ་སྐད་རྒྱག་དགོས། སྲོག་ཆགས་ག་རེ། སྤྲེའུ། ཨོ། གཅིག་ལབ་དང་། སྤྲེའུ། སྤྲེའུ། སྤྲེའུ་ཟེར་ཁོང་གི། ཁྱེད་གཅིག་ལབ་དང་། སྲོག་ཆགས། ཨོ་སྲོག་ཆགས་ད་སེམས་ཅན་ཚང་མ་ཟེར་གི་རེད་བ། སེམས་ཡོད་དེ་ཚང་མ་དེ། ད་ས་ཐོག་ནས་འགྲོ་ཡ་རེད། ནམ་མཁའ་ནས་འཕུར་ཡ་རེད། ས་རྒྱབ་རེད་ཨ། བྱ། བྱ། བྱ་ཨེ། བྱ་ཟེར་ན་ཨ། ས་ལ་ཟེར། ས་ཟེར་ཨོ། བྱ་ཟེར་ཡ། ཡ་ཁྱི་ཟེར། ད་ར་ཟེར་ད། ཕ་རྒོད། ཕ་རྒོད། ཕ་རྒོད་ཟེར་མཁན་ཡ་ཁྱི་ཅེས་ལ། སྤྲེའུ། སྤྲེའུ། སྤྲེའུ་ལབ་ཚར་གི་རེད་བ། སྤྲེའུ་ལབ་ཚར་གི། སྤྲེའུ། སྤྲེའུ་ལབ་ཚར་གི་རེད་གི། ཡ་ཤུགས་ཀྱིས་རྒྱབ་དང་གི། གླང་ཆེན། གླང་ཆེན་ཟེར། ཤ་ན་ལ་གི་དུ། ཡ་ཁོང་མང་པོ་ལབ་ཚར་ཏེ་ཡ་གཅིག་ལབ་དང་འདྲ་ཡིན། བི་པ། བ། བ་ཟེར། གསེར། གསེར་ཟེར། ཨ་ཡོ། ད་ང་ཧ་གོ་མི་གོ། ཅི་སྐྱོན་མ་རེད་བ། ག་ལེ་བསམ་བློ་ག་ལེ་བཏང་ད། ས་ཐོག་ནས་འགྲོ་ཡ་མང་པོ་འདུག་བ། ནམ་མཁའ་ནས་འཕུར་ཡ་ཡང་མང་པོ་འདུག་བ། ས་ཡི་འོག་ལ་ཡང་མང་པོ་འདུག་བ། གཟིག་གཟིག་གཟིག་ཟེར། གཟིག་དང་ད་ར། གཟིག་བ་ལ་འཛོམས་ད་ན། གཟིག་ཟེར་གཟིག་གཟིག་གཟིག་དེ་གཟིག་བ་དེ་ལ། ཁྱེད་ཡོད་མ་རེད་ད་གཅིག་ཟེར་དུ། ཁྱེད། རྔ་མོང་། རྔ་མོང་ཟེར་གི། ད་ང་ཧ་གོ་མ་འདྲ། ཧ་གོ་མ་འདྲ་ཟེར། ཡ་དེ་ནི་རྒན་ཁོང་ལ་གླུ་གཅིག་བླངས་དང་། ང་གླུ་ལེན་མི་ཤེས་རེད། མ་རེད། ཅི་སྐྱོན་མ་རེད་གླུ་ང་གཅིག་གླུ་སྐད་ལེན་མི་ཤེས། མ་རེད་གླུ་ཤགས་ཀྱི་རྣམ་པ་གཅིག་བླངས། གླུ་ཤགས་ཀྱི་རྣམ་པ། ཨོ་ལེ། ད་དེ་ནི་ཆུང་དུ་ཚོ་གི་ད། ཧ་གི། རི་དཀར་དཀར་རི་རྩེ་ཕ་ཡུལ་མི་རི་དང་པོའི་རི་སྔོན་ཤིང་ཁ་ནས་རྡོ་ཨ་ཀ་གསུམ་གི་རླུང་རྟ་སྒྲོན་དར་དཀར་པོ་གསུམ་མེ་འདྲ་ཕུའི་རི་ཆུ་སོགས་སྨན་ཐོག་ཤོག་ཨོ་ལེ། ཡ། ཁོང་དེ་ལ་ད་མགྱོགས་མགྱོགས་པོ་བྱེད་མགྱོགས་པོ། ཡ་རྒན་དེ་ཇ་རྒྱ་བོ་ཇ་རིན་ཆེན་རྡོ་རྗེ། ཆུང་ཆུང་ཚིག་ཀ་ཡ། ཨོ་ལགས་སོ་ལགས་སོ། དེ་ནས་ད་ལྟ་གི་ད་ཆོས་ཀྱི་འབྲེལ་བའི་ཐ་སྙད་སྐོར་རེད། དེ་ནས་བོད་ཀྱི་རིག་གནས་དེ་དེ་གའི་འགྲན་བསྡུར་ཚེ། དེ་གའི་འགྲན་བསྡུར་དེ་ག་ལ་བཀའ་དྲིན་ཐུགས་རྗེ་ཆེ་ཞུ་རྒྱུ་གཙོ་བོ་ནི། དེ་ནས་གཉིས་པ་ནི་ད་ལྟ་རིག་གནས་པ་ཡིན་ཟེར་ལེ་འགྲོ། ལྟ་ཀློག་པ་ཡིན་ཟེར་ལེ་འགྲོ། དེ་དེ་གའི་ཚོགས་ཚད་ཀྱི་ཆེད་དུ་བོད་ཀྱི་བླ་མ་དང་མཁན་པོ་དེ་ནས་གྲྭ་བཙུན་དེ་སྒང་ལ་རྩེ་ཅན་འགྲོ་འདི་དེ་ད་མ་གཟིགས་ཚོ་ལས་ཀྱི་རེ་བ་འབོད་སྐོར་ཡིན། གང་ལྟར། ཚོ་རེ་ཡག་ལེ་ཚོ་ཚོ་རེ་སྡུག་ལེ་ཚོ་ཚོ་རེ་ལྷ་རེ་ཚོ་ཚོ་རེ་འདྲེ་རེ་ཚོ་དེ་དེ་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་དེ་ནི་གཟན་ཤང་རེད། དེ་རྗེས་སུ་ཁྱེད་ཀྱི་སེམས་ཅན་ལ་ཕན་ཐོགས་ཐོགས་དེ་སྒང་ལ་རྩེ་ཅན་ཡོང་ད་དེ་ད་གྲྭ་པ་དྲག་པོ་དྲག་དཔུང་ཐམས་ཅད་ཡིན་ན་འདྲ། དེ་ཕན་གྱི་མཁས་པ་ཡིན་ན་འདྲ། རིག་གནས་པ་ཡིན་ན་འདྲ། དེ་གི་སྒང་ལ་རྒྱག་རྒྱུ་མ་ཡོང་ལ་དེ་རེ་བ་དེ་ཞུ་རྒྱུ། ང་རྒད་པོ་གོ། ཨོ་ད་དེ། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། ཨོ་ཡ་རྗེས་མ་མཇལ་ཡོང་ཨ། རྗེས་མ་མཇལ་ཡོང་། ཡ་ཁོང་གི་འདི་ཟེར་དེ་སྐོར་ནས་ཁོང་ཡ་ལྟ་སྟངས་ག་འདྲ་ཡོད། ཁོང་གི་སྒང་ལ་ཁོང་ག་རེ་གསུངས། ད་ལྟ་སྐད་གོ་གི་འདུག་སྐད་གོ་མ་རེད། ང་གོ་མ་ཐེ། གོ་མ་ཐེ། ཁོང་འདི་ཚོ་འཇོག་སོང་ཨ། ཡ་ཡ་ད་དེ་སྐོར་ནས་ཅི་བཤད་མ་བཤད་ཅི་མི་ད། ཁོང་གིས་གླུ་ཅིག་ལེན་རོགས་ཟེར་འགྲིག་གི་རེད་བ། གླུ་ཅིག་ལེན། འདི་ཐད་གཏོང་ནང་མི་མང་པོ་ཅིག་གིས་བུ་མོ་དེ་གླུ་ཅིག་ལེན་རོགས་ཟེར། ཨ་ལ། ང་གླུ་ཡང་ལེན་མི་ཤེས། ཡག་པོ་ལེན་མ་ཤེས་ཅི་སྐྱོན་མ་རེད་ད། གླུ་རྒྱ་རྒྱ་རྒྱ། ཐུང་ཐུང་ཅིག་བླངས་དང་འགྲིག་དེ་ཡོད་རེད། མོ་རང་ལ་གླུ་ཡག་པོ་ཅིག་ལེན་ཅིག་དང་མོ་དེ་གླུ་ཡག་པོ་ལེན་གི་རེད་ཟེར། ཡ་ཁྱེད་རྣམ་པ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་ཡང་ནང་ལོགས་ཅིག་འཛོམས། ཁྱེད་ག་ལེ་བསམ་བློ་བཏང་ཤོག་རེད། གླུ་ག་རེ་བླང་དགོས་ན་ཁྱད་པར་ཡོད་མ་རེད། ག་ལེ་བསམ་བློ་བཏང་། གླུ་དྲན་འདུག་ན་ང་ལ་ཅིག་ལབ་ཤོག་དང་ལྟ་ག་རེད། འགྲིག་དེ་ཡོད་རེད་བ། ཨ་རེད་ལ། ཡ་ཁོང་གི་དེ་ག་རེ་ཟེར། ཡ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་ཡང་ནང་ལོགས་ཅིག་འཛོམས་རོགས། དེ་སྐྱེར་དུ་དམར་པོ་ཡོད་པ་ཅིག་མནན་ནས། ཁྱེད་དྲན་གི་འདུག་ན་གསུངས་ཤོག་དང་ཅི་སྐྱོན་མ་རེད་བ། དེ་ནས་འདི་ནང་ལོགས་ལ་ཡོད་མཁན་ཆ་ཚང་དེ་དམར་པོ་དེ་སེར་པོ་སྦྱོར་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་རེ་རེ་སྦྱོར་རོགས་གནང་། ཐད་གཏོང་ནང་ལོགས་ནས་དམར་པོ་གཅིག་མི་འདུག་བ། འདི་ན་དམར་པོ་གཅིག་འདུག་བ། དེ་སེར་པོ་སྦྱོར་མི་ཉན་འདུག་ན་མི་རེ་དམར་པོ་དེ་རེ་རེ་གཅིག་སླེབས་དང་སེར་པོ་སྦྱོར་ཡོད་གི་རེད་བ། འོ་ལེ། དམར་པོ་དེ་སེར་པོ་རེ་རེ་སླེབས་རོགས་གྱིས་མི་རེ་རེ། ད་ང་ཚོ་འདིའི་མདའ་དབྱངས་དེ་གསར་པ་རེད། ཆེ་བ་དེ་སྒོ་བརྒྱབ་སོང་རེད་བ། ཟླ་བ་གཅིག་གི་རིང་གང་ལ་སྒོ་བརྒྱབ་སོང་རེད། ད་དུང་ཉི་མ་ཁ་ཤས་ཅིག་ཡོད་རེད། དེ་ཆེ་བ་དེ་སྒོ་ཚུར་སེ་མ་ཐུབ་ན་འདི་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཆ་ཚང་གི་འདི་ལ་ཐུགས་རྗེ་ལེགས་ཙམ་གཟིགས་དགོས་ཀྱི་རེད་བ། བཀའ་དྲིན་ཆེ། ཙེ་ད་ཞང་ཧོ་ལ་བ་སི་ད་དྲན་ཐུབ་འདུག་ཨོ་ལགས་སོ་ལགས་སོ། ཡ་ཁོང་རྒན་འདི་ན་ཚ་ཕེབས་དགོས་ཅི་སྐྱོན་མ་རེད་ཡ། ཡ་ཁོང་ཐལ་མོ་འདྲ་ཅིག་གནང་རྒྱུ་འདུག་རྒན་རྣམ་པ་གཅིག་གནང་རོགས་གྱིས་ད། ཨོ་ལེ། ཅི་སྐྱོན་མ་རེད། གལ་ཅི་ཡོད་མ་རེད། དངོས་གནས་དྲང་གནས་མ་འོངས་པ་ག་དུས་ཆེན་པོ་འགྲོ་གི་རེ་བ་ཡོད། དེ་འདྲ་ལབ་ཉན་གི་མ་རེད། ལས་ཀ་ག་འདྲ་ལས་མུ་མཐུད་ནས་འཚོ་བ་རོལ་དགོས་རེད་བ། འཚོ་བ་མུ་མཐུད་རོལ་དུས་དེ་ནས་མི་ལ་ཏོག་ཙམ་ཁ་བློ་ཕོག་མེད་ན་བ་གི་མ་རེད་བ། དངོས་གནས་སྤྱི་ཚོགས་འགྲམ་དགོས་རེད་བ། མི་དང་མི་བར་འགྲམ་དགོས་རེད། དེ་ཡིན་དུས་སྐད་ཆ་བཤད་ཡ་གླུ་ལེན་ཡ་ངོ་ཚ་ཡ་ཡོད་མ། ཁྱེད་རང་སྐད་ཡག་པོ་ཡོད་ས་རེད་བ། སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད་དགོས་རེད་བ་གི། ཨོ་ཡ། ལུང་པ་ཡ་ཤོང་རྫ་ཡུལ་ནོར་བུའི་ས་ཆ་ཁ་བ་དཀར་པོ་ཡ་ཤོང་རྫ་ཡུལ་རང་གི་རྒྱན་ཆ། ཨ་ལ་ཁ་བ་དཀར་པོ་ཡ་ཤོང་རྫ་ཡུལ་རང་གི་རྒྱན་ཆ། ཞེ་དང་པའི་ཡོང་ཤ་འགྲོ་སོང་། ཞེ་དང་པའི་ཡོང་ཤ་འགྲོ་སོང་། ཨ་ལ་རྫ་ཡུལ་རང་གི་ལ་རྒྱན་ཆ། ལུང་པ་ཡ་ཤོང་རྫ་ཡུལ་ནོར་བུའི་ས་ཆ་ས་ང་ཆུ་འཛོམས་ཡ་ཤོང་རྫ་ཡུལ་རང་ཆ། ཨ་ལ་ས་ང་ཆུ་འཛོམས་ཡ་ཤོང་རྫ་ཡུལ་རང་གི་རྒྱན་ཆ། ཞེ་དང་པའི་ཡོང་ཤ་འགྲོ་སོང་། ཞེ་དང་པའི་ཡོང་ཤ་འགྲོ་སོང་། ཨ་ལ་རྫ་ཡུལ་རང་གི་ལ་རྒྱན་ཆ། ཡ་ཐལ་མོ་ཡག་པོ་དེ་འོ་ལེ། ཡང་བསྐྱར་ཟེར་གི། ཡ་ཡང་བསྐྱར་ཅིག་བླངས་དང་། ཡང་བསྐྱར་མ་ལེན་ན་རུང་གི་མ་རེད། ཁོང་རྣམ་པ་ཚོ་གི་ཡང་བསྐྱར་ཡང་བསྐྱར་ཟེར་རེ་བ་རྒྱག་འདི་འདུག་བ། ཡ་ཡང་བསྐྱར་ཡིན་ན་ཐལ་མོ་ཤུགས་ཅན་ཅིག་བླངས་དང་། འོ་ལེ། ཨོ་བཀའ་དྲིན་ཆེ། ཡག་གི། ཐད་གཏོང་ན། ཡ་བུ་མོ་མི་ཡ་ཡ་བུ་མོ་ཡ། ད་འགྲིག་སོང་ཨ། འོ་ལེ། ཡ་ཐལ་མོ་གནང་ད། ཡ་དེ་ནི་རྒན་ཁོང་འདི་ནི་ད་དྲི་བ་གཅིག་འདྲི་རེད་ལ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་ཡག་པོ་སྦྱང་མ་མྱོང་། ཡག་པོ་སྦྱང་མ་མྱོང་ཨེ། ཨོ་ཡ། ཡ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད་གི། བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ཆེ། ད་ང་ཚོ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ཐིམ་ཕུ་ཆེ་གོམ་འདྲ་གོ། དེ་བོད་ཀྱི་ཡི་གེ་ལ་དབྱེ་ན་གཉིས་ཡོད་རེད་བ། ཧ་མི་གོ་ཨེ། ཡ་རྗེས་འཇུག་ད་ཡོད་རེད་གི། རྗེས་འཇུག་10། རྗེས་འཇུག་10། སྔོན་འཇུག། སྔོན་འཇུག་ལྔ། ཡང་འཇུག། ཡང་འཇུག་གཉིས། ཡང་འཇུག་གཉིས་ཡོད་རེད་བ། ཨོ་ཡ། དེ་ནས་ཅི་ཟེར་ཡང་འཇུག་ཟེར་རེད། ཡང་འཇུག་ཅི་ཟེར་ཐོབ་པ་རེད། ཡང་འཇུག་ཅི་ཟེར་ཐོབ། ཧ་གོ་མི་འདྲ། ཡ། ཅི་ཅུང་མ་ཁོང་ཡག་པོ་ཞིག་ད་ལེ། ཡ། དེ་ནས་རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་ཧ་མི་གོ། རྗེ་ཡབ་སྲས་གསུམ་ཧ་མི་གོ། མི་ཤེས། ཡ་དེ་ནས་དབང་པོ་སྣ་ལྔ། དབང་པོ་སྣ་ལྔ། མིག་སྣ། ལྕེ། ལུས། ཨོ་ལེ། ཡ་དེ་ནས་ངས་འདི་ནས་ཐ་སྙད་སྐོར་ནས་འདྲི་ཡོང་རེད། ཡ། འདི་ཞེ་ཅིག་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ་འགྲིག་རེད་བ། ཡ་གོ་ཟེར་ན། སོ་སྨན། སོ་སྨན་རེད་བ། ཡ་ཧྲུ་ཟེར་ན། སོ་འཁྲུ། སོ་འཁྲུ། ཡ་དེ་ནས་ཧྲུ་ཟེར་ཟེར་ན། ཕ་ཟེར། ཕ་ཟེར། དེ་ཚང་མ་ཤེས་ཀྱི་འདུག་བ། ཆེན་པོ་ཟེར་ན། ཆེན་པོ། དངུལ་ཁུག། དངུལ་ཁུག་རེད་བ། ཐི་པའོ་ཟེར་ན། ལྗང་ཁུ། ལག་ཁུག། ཨོ་ཡ། ཤང་ཧྲུའེ་ཟེར་ན། ཤང་ཧྲུའེ། དྲི། དྲི་ཞིམ། སྤོས་ཆུ་ལབ་ཆོག་གི་རེད་བ། ཧྲུའུ་པའོ་ཟེར་ན། རྒྱབ་ཁུག། ཡ་ཧྲུའུ་པའོ། ཨོ་རྒྱབ་ཁུག་ཁོང་གིས་ཤེས་ཀྱི་འདུག་དཔེ་ཁུག་ཟེར་ན་ཡང་འགྲིག་གི་རེད་བ། ངས་ཤེས་ཀྱི་མི་གདའ་ལེ་དྲན། ཡ་ཏེན་ཁྲི། ཚང་མ་ཤེས་འདུག་བ། ཏེན་ཁྲི་མི་ཤེས། ཏེན་ཁྲི་མི་ཤེས། ཡ་ཏེན་ཁྲི་གཅིག་ལབ་རོགས་གཅིག་གིས། ཁྱོད་གཅིག་ལབ་དང་། ང་ལ་མི་ཤེས། དེ་ནས། ཚེ་ཚེ་ཡ་ཏེན་ཁྲི་ཟེར་ན། གློག་རྫས། གློག་རྫས། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ཨོ་ལེ། ལན་ཆུ་ཟེར་ན། ལན་ཆུ། ལན་ཆུ། ལག་རྩེད་སྤོ་ལོ། ཨོ་ལེ། ཛུ་ཆུ་ཟེར་ན། རྐང་རྩེད་སྤོ་ལོ། ཨོ་ལེ། ཡུས་མའོ་ཆུ་ཟེར་ན། ཡུས་མའོ་ཆུ། རྒྱ་སྒྲོ་སྤོ་ལོ། ཨོ་སྒྲུབ་རྫས་ཟེར་ན་ཡང་འགྲིག་གི་རེད་བ། ནོན་ཆི་ཟེར་ན། ནོན་ཆི། ནོན་ཆི་མི་ཤེས། ཡ་ནོན་ཆི་ཟེར་ན་བོད་སྐད་ག་རེ་རེད། ནོན་ཆི། དྲོད་རླངས། ཁོང་གིས་ཡག་པོ་ཤེས། ཁོང་རེད་བ། ཁྱེད་རེད་རེད། ང་ཤེས་ཀྱི་མ་རེད། ཡ་ཡ། ཡ་དེ་ནས་ཅི་སང་ཅི་ཟེར་ན། རྩིས་ཆས། རྩིས་ཆས་རེད་བ། ཡ་ཧྥང་པེ་མེན་ཟེར་ན། སྟབས་བདེ་ཐུག་པ། སྟབས་བདེ་ཐུག་པ། ཁོང་ཉལ་ཁྲི་ཡིན་མ་འདྲ་སྐད་དུ་བཏང་ཡོད། ཉལ་ཁྲི་ན། རེད། ཉལ་ཁྲི་གྲ་ཡི་རྫ་ཡི། ཉལ་ཁྲི་གྲ་ཡི་ཞིག་ཨོ་རེད། ད་འདྲ་པོ་འདྲ་པོ་ཡོད་རེད་བ། ཁ་ཤས་ཅིག་གིས་མ་གོ་སྐད་ཟེར་དེ་གཙོ་བོ་ཡོད་རེད་བ། ཡ་ཕུ་ཐག་ཆོད་ཟེར་ན། རྒུན་ཆང་། རྒུན་ཆང་རེད་བ། ཨོ་ལེ། ད་གང་རེད། དངོས་གནས་དྲང་གནས་རེད་ཁོང་། ཁུ་ཁུ་ཁུ་ལ་ཟེར་ན། ཁུ་ཁུ་ཁུ་ན། ཁུ་ཁུ་ཁུ་ན་རེད་བ། ཨོ་ཡ་ཁ་ཧྥེ་ཟེར་ན། ཚིག་ཇ། ཚིག་ཇ་ཨ་རེད། ཨོ་ལེ། མོ་ཐོ་ཁྲི་ཟེར་ན། མོ་ཐོ་ཁྲི། མོ་ཐོ་ཁྲི། སྦག་སྦག། སྦག་སྦག། ཨོ་དེ་ཟེར་ན་འཕྲུལ་རྟ་ཟེར་ན་འགྲིག་རེད་བ། ཐའི་ཆུ་ཟེར་ན་ཡ། དེ་འགྲོ་ཁོང་གིས་ཤེས་ཀྱི་འདུག་བ། ཡ། འདི་ད་ཧོ་ཅི་ཟེར་ན། མེ་ཆ། མེ་ཆ་རེད་བ། ཝ་ཅོ་ཅི་ཟེར་ན། ཝ་ཅོ་ཅི། ཝ་ཅོ་ཅི། ཝ་ཅོ་ཅི་མི་ཤེས། ས་ཁུང་ཁོ་རེད་བ། ཨོ་ཡ་ཧྲིན་ཧྥིན་ཀྲེན་ཟེར་ན། ལ་སི་པ་ཆ། ཧྲིན་ཧྥིན་ཀྲེན་ཡ་ཁོང་རྣམ་པ་གཅིག་སོང་། ད་ལག་ཁྱེར། ཧྲིན་ཧྥིན་ཀྲེན། ཁ་པར། རྒྱག་གི་ཡོད་གོ། ཧྲིན་ཧྥིན་ཀྲེན། ཐོབ་ཐང་དཔང་ཡིག། ཐོབ་ཐང་དཔང་ཡིག། ཐོབ་དཔང་ཟེར་ན་འགྲིག་གི་རེད་བ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཨོ་ལེ། ཡ་བུ་མོ་དེ་ལ་གླུ་ཡང་བསྐྱར་ཅིག་ལེན་རོགས་གྱིས་ཟེར་ནས་ཅིག་འབོད་སྐུལ་འདི་བཏང་འདུག་ཤག། ད་ང་ལེན་མི་ཤེས། མི་ཤེས་ཨེ། དེ་ཁོང་རྣམ་པ་ཚོས་ཅིག་ཡག་པོ་འབྲི་འདུག་ཟེར་གི་འདུག་ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་ད་བསྐྱར་དེ་འདི་ན་ཅིག་སླེབས་ནས་འོ་ལེ། ཡ་གི། ཡང་བསྐྱར་གླུ་གཅིག་བླངས་ན་འགྲིག་གི་རེད་བ་ཞེས་ཡང་ཁྱི་ཡག་སྐད་སྙན་པོ་འདུག་བ་ཅི་སྐྱོན་མ་རེད། ད་རྗེས་མ་རྗེས་མ་ཡིན། དེ་ནས་བཏང་དགོས་མ་རེད་བ། ད་འདི་རྗེས་མ་སྟེང་བཏང་དགོས་མ་རེད། ཁོང་རྣམ་པ་ཚང་མ་བྲོ་འཁྲབ་ཤེས་གི་མ་རེད། བྲོ་འཁྲབ་ཤེས་མ་རེད་བ་གི། བྲོ། བྲོ་འཁྲབ་ཤེས། བྲོ་འཁྲབ་ཤེས། ང་བྲོ་འཁྲབ། དེ་ཁོང་རྣམ་པ་ཚོས་བྲོ་རྐྱང་རྐྱང་ཟེར་གི་ད་བྲོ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 ་ཟེར། ལ་ལ་གླུ་བླངས་ཟེར་བྲོ་འཁྲབ་ཟེར། ཡ་གླུ་ལེན་དགོས་དང་བྲོ་འཁྲབ་དགོས་རེད། འདི་ན་ཡི་གེ་ཅིག་རྒྱག་ཤོག་ད། བྲོ་འཁྲབ་མཁན་ཚོས་འདི་ན་ཡ་རྒྱ་ཡིག་སྐོར་ནས་བརྒྱབ་ན་ཆོག་གི་རེད། རྒྱ་ཡིག་མ་བརྒྱབ་ན་བོད་ཡིག་ཕལ་ཆེར་རྒྱག་ཐུབ་གི་མི་འདུག་བ། ཨང་ཀི་དྲུག་པ་ཅིག་རྒྱག་ཤོག་ད། བྲོ་འཁྲབ་དགོས་ན་གླུ་ལེན་དགོས་ན་ཨང་ཀི་དང་པོ་ཅིག་རྒྱག་ཤོག་ཨོ་ཡ། གླུ་ལོངས་ཟེར་བྲོ་འཁྲབ་ཟེར། ཁོང་རྣམ་པ་ཚོས་དེ་གླུ་ལེན་ནས་བྲོ་འཁྲབ་དགོས་ཟེར། མི་གིས་གླུ་ཡང་ལེན་ཤེས་ཀྱི་འདུག་བ། བྲོ་ཡང་འཁྲབ་ཤེས་ཀྱི་རེད་བ། དེ་འདྲ་ཅིག་བྱས་ན་འགྲིག་གི་རེད། གླུ་ལེན་ཞོར་དུ་བྲོ་ཅིག་འཁྲབ་ན་འགྲིག་གི་རེད་བ། དེ་དགོས་ཡ་ཅི་ཡོད་མ་རེད་བ། སོ་སོ་སྒྱུ་རྩལ་རེད་བ། སྒྱུ་རྩལ་ངོམ་ཆོག་གི་རེད་བ། དངོས་གནས་ཅི་སྐྱོན་མ་རེད། དེ་རིང་ཡིན་ན་འདི་མི་2000་ཁ་ལག་ཅིག་ཚང་མ་དེ་ཆེད་ལ་མང་རེད་བ། དེ་ཚང་མ་གི་སེམས་སེམས་གནང་དུ་ཡོད་རེད་བ། སྒྱུ་རྩལ་དེ་དེ་ནི་ཡག་པོ་ཅིག་མངོན་ཤེས་དགོས་རེད་བ། དེ་ཡང་ཨ་ལ། མི་ཤེས། དངོས་གནས། མི་ཤེས། ཡ་མི་ཤེས་ཟེར་ཁོང་གི། ཡ། བྲོ་མི་ཤེས་ཟེར་དང་གླུ་མི་ཤེས་ཟེར། ཁྱོད་ང་བྲོ་འཁྲབ་གཞས་འཐེན་བྲོ་འཁྲབ་ལ་ང་མི་ཤེས། ཨོ། ཡ་དེ་ནི་གཞས་ཅིག་བཏང་དགོས་མ་རེད་ལ་གཞས། ད་ང་མི་ཤེས་གོ། ད་མི་ཤེས་གོ་ཨེ། ཡ་དེ་ནི་ཁོང་རྣམ་པ་ཚོ་དང་པོ་དྲི་བ་ཨ་འདུག་ཅིག་ད་རེད། དྲི་བ་བཏང་བསམ་ཉིན་འདུག་རྒན་ཁོང་དྲི་བ་ཨ་འདུག་དྲི་བ་ཨ་འདུག་དྲི་བ་ཨ་འདུག་ཡ་ཁོང་དྲི་བ་ཨ་འདུག་ལ། ཁོང་དེ་རྟག་པར་འདི་ན་སོང་ཡ་རྒན་ཁོང་དེ་ཁོང་དཔེ་ཆ་འདྲ་གོ་སོང་ད་འདི་ན་དེ་འདྲའི་ཤེས་ན་འགྲིག་རོ། ཁོང་དེ་ཁོང་འགྲོ་འོང་ད་ཡ་ཡ་ཡ། ཁོང་དྲི་བ་ཨ་འདུག་ལ། དེ་བུ་མོ་བོད་ཡིག་ཡག་པོ་འདུག་དངོས་གནས། ཁོང་རྣམ་གཉིས་ཡང་བོད་ཡིག་དཔེ་ཧ་ལས་པ་ད་དགེ་རྒན་ལྟ་བུ་རེད་བ། ཨ་ལ། དངོས་གནས་རིག་གནས་ཡག་པོ་ཡོད་རེད་བ། དེ་ཡིན་དུས་ཅི་སྐྱོན་མ་རེད་བ། གལ་ཡོང་མ། དྲི་བ་ཨ་ཡོད། ཡ་དྲི་བ་ཅིག་གཏོང་ན་གཏོང་། རེད་རེད། ཁོང་ཁ་པར་རེ་བཞག་དགོས། ལགས་སོ་ལགས་སོ། ཁྱེད་ངའི་དོ་ཁུར་ཅིག་གནང་ཡོད་ཟེར་ལབ་ཡོད། ལགས་སོ། ཨོ་ཡ། ཡ། དེ་རེད་ད་ཁོང་། ཡ། ང་ཚོ་འདི་ན་ཉེ་ཉེ་འདྲ་བྱས་ན་འགྲིག་རེད། རྒན་ཁོང་འདི་ནས་མར་གདན་འདྲེན་ཤོག་ཨོ་ལེ། ཡ། ད་ཁོང་ལ་དྲི་བ་སྤྱིར་བཏང་དཀའ་པོ་དེ་འདྲ་འདྲི་ན་ཡང་དེ་འདྲ་རེད་བ། ད་སྤྱིར་བཏང་གི་ཅིག་འཚོ་བ་ལ་ཁ་ཐག་ཉེ་ཤོས་འདྲ་དྲིས་ན་གལ་ཡོད་མ་རེད་བ། ལགས་སོ་ལགས་སོ། ད་དྲི་བ་དེ་ལ་ཅི་འདྲ་དྲི་གི་ད་ཟེར་ན། ད་ནི། ཁྱོས་བསམ་ན་ད་ལྟ་ཁྱོད་རང་གི་འགན་འཁྲི་ཆེ་ཤོས་དེ་ག་རེ་རེད་འདུག་བསམ་གྱི་ཡོད། ཁྱོད་རང་འགན་འཁྲི་ཆེ་ཤོས་དེ་ག་རེ་རེད་འདུག་ཟེར་ཁྱོས་བསམ། ཅི་གལ་ཡོད་མ་རེད་སོང་དང་འགན་འཁྲི་ཆེ་ཤོས་ག་རེ་ཡིན། ཨ་ལ། ངོ་ཚ་ཅི་ཡོད་རེད་ད་ལྟའི། བྱུང་མ་བྱུང་མ་བྱུང་མ་ཐད་ཀར་ལབ། སེམས་ལྷོད་ལྷོད་ཅིག་ད་ལྟ་གལ་ཡོད་མ་རེད་ཡ། དངོས་གནས་དྲང་གནས་དེ་ཅི་འགན་འཁྲི་ག་རེ་རེད་འདུག་བྲོ་འཁྲབ་ཡ་རེད་འདུག་ན་བྲོ་འཁྲབ་ཡ་རེད་འདུག་ཟེར་ནས་ཕར་ལབ་ད་ཅི་སྐྱོན་མ་རེད་བ། བྱུང་མ་བྱུང་མ་ད་དེ་ཐད་ཀར་ལན་རྒྱག་ཆོག་རེད་བ། ཐད་ཀར་ལན་རྒྱག་ཆོག་ཡང་ན་གཞན་དག་ཅིག་དྲི་བ། ཡ་གཞན་དག་ཅིག་དྲི། ལས་སླ་བོ་དེ་ལ། གཞན་དག་ཅིག་དྲི་ཡོང་དུས་དེ་ན་ལ་ད་གང་འདྲ་དྲི་གི་གདའ་ཟེར་ན་སྟབས་བདེ་པོ་ཅིག་དྲི་ཨ། ལན་ཐད་ཀར་རྒྱབ་གི་སྐྱོན་གི་མ་རེད། དེ་100%གི་ཁྱོད་ལོ་ཆུང་ཆུང་རེད་འདུག་བ། ལོ་ཆུང་ཆུང་ཡིན་དུས་དེ་ན་ལ་སྦྱོང་བརྡར་དྲག་པོ་སྤྲད་ཀྱི་ཡོད་ལེ་རེད། དེ་ནས་མི་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སྦྱོང་བརྡར་རྐྱང་རྐྱང་གི་ནང་ནས་འཚར་ལོངས་སོང་ཡོང་པ་དེ་འདྲ་རེད་བ། དེ་ནས་ཁྱོད་རང་གི་ད་ལྟ་འདི་ན་ལ་ལས་ཀ་ཐབས་སྡུག་པོ་ཟེར་འདྲ་དེ་འདྲ་རྐང་གཅིག་ལས་གི་ཡོད་མ་རེད་བ། ངོ་ཚ་དགོས་དོན་ལ་ཅི་ཡོད་ལེ་མ་རེད། སྤོབས་པ་ཆེན་པོས་དེ་ནས་སྐད་ཆ་བཤད་ཆོག་ལེ་རེད། ངོ་མ་རེད་ད། དེ་ཡིན་དུས་ད་ན་ངས་ཁྱོད་ལ་དྲི་བ་ཐུང་ཐུང་ཅིག་དྲི་ཨ། དྲི་བ་དེ་གང་འདྲ་ཅིག་དྲི་རྒྱུ་ཡིན་ཟེར་ན། དེ་ནས་ཁྱོད་རང་ལ་མི་ཚེ་འདི་ཐོག་འདི་ནས་མཛད་ན་ཁྱོད་རང་ད་གང་ལྟར་ན་མ་འོངས་པ་ལ་ལས་ཀ་གང་འདྲ་ཅིག་ལས་ལས་ཀྱི་འཆར་གཞི་ཡོད། དེ་བཞིན་ཆོག་རེད་པ། ཅི་སྐྱོན་མ་རེད། ཕུགས་བསམ་འདྲ་པོ། ཕུགས་བསམ་གང་འདྲ་ཡོད། ཕུགས་བསམ། ཁང་པ་ནང་ཕ་མ་གཉིས་པོ་བསྡད་ལས་ཀ་ཡིན། ཁང་པ་ནང་ལོགས་ལ་ཕ་མ་གཉིས་ཡང་འདུག་ཡ་དེ་ཡིན། ལགས་སོ་ལགས་སོ་ལགས་སོ། གད་མོ་འདྲ་ཤ་སྐྱིད་པོ་འདྲ་རོ་ཨ་ལ། ལགས་སོ་ལགས། ད་དེ་ལ་རྫོགས་ནས་ཤིང་ཁང་པ་ནང་ལ་ཕ་མ་ཆ་ལ་འདུག་རྒྱུ་དེ་རང་གི་ཕུགས་བསམ་ཡིན་ཟེར་ཡོང་དུས། སྤྱིར་བཏང་ཕུགས་བསམ་དམིགས་བསལ་བ་ཅིག་རེད། ངོ་མ་ཟེར་ནས་དེ་ཕུགས་བསམ་མ་རེད་ཡ། རྫོགས་རྒྱུ་ལ་མ་སྤྱིར་བཏང་གི་ཕ་མ་དང་ལྷན་དུ་དགའ་མོ་སྤྲོ་མོ་བའི་འདུག་རྒྱུ་དེ་འདྲ་གོ་སྐབས་མི་སུ་འདྲ་སུ་འདྲ་ཅིག་ཡིན་ན་ཉུང་ཉུང་རེད་གོ། ངོ་མ་རེད། མི་ཚང་མ་དེ་གི་ཕ་མ་ཟེར་རྒྱུ་དེ་ཡུན་རིང་པོ་ཅིག་ལ་གནས་ལུགས་ཀྱི་སྟོང་བསམ་འདྲ་ཅིག་འཆང་ལེ་རེད། ཡུན་རིང་པོ་ཅིག་ལ་གནས་སྣང་ཤར་ལེ་རེད། རེད་དེ་ཡིན་ན་ཡང་ཕ་མ་ཟེར་རྒྱུ་དེ་ནམ་ཞིག་ལ་མེད་འགྲོ་བ། ནམ་ཞིག་ལ་འཆི་འགྲོ་བ་ཏན་ཏན་ལ་ཆི་ཡོད་ལེ་མ། དེ་ནས་དེ་ཡིན་དུས་ད་ན་ལ་ཕ་མ་དང་མཉམ་དུ་མི་ཚེ་ཡུན་རིང་པོ་ཅིག་ལ་མཉམ་གཅིག་ཏུ་རོལ་ཐུབ་མཁན་དེ་ཧ་ཅང་གི་ཉུང་ཉུང་རེད་འདུག་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་བསམ་བློ་གཏོང་པ་ཡིན་ན། དེ་ནས་ཆི་ཟེར་དགོས་ཤེས་དང་ང་ལྟ་བུ་ཅིག་ཡིན་ན་ཡང་སྤྱི་ཚོགས་ཀྱི་གསེང་ལ་འགྲོ། ཚོང་ལས་འདྲ་གཉེར། སློབ་སྦྱོང་འདྲ་བཟོ། ད་དེ་ནི་ག་ས་ག་འགྲོ་འདི་ཚེ་དེར་ཕ་མ་གི་མཉམ་གཅིག་ཏུ་ཆི་ཟེར་རུ་སྐད་ཆ་ལྷུག་པོ་བྱས་ནས་འདུག་ལུགས་ཀྱི་དུས་ཚོད་དེ་ཧ་ཅང་ཉུང་ཉུང་རེད་འདུག་བ། ངོ་མ་སྐབས་སྐབས་སུ་སེམས་གཏམ་རེ་རེ་བཀྱག་འོང་དུས་ཙམ་ན་སེམས་དྲག་པོ་སྐྱོ་རྒྱུ་ཟེར་འདྲ་དེ་འགྲུབ་གདའ། དེ་ནས་ད་ལས་ཀ་བྱེད་ཀྱི་དོན་དག་ལ་སོ་སོ་རྐྱང་རྐྱང་ལ་འགྲོ། ད་འབད་བརྩོན་འདྲ་དཀའ་ངལ་འདྲ་རྒྱག་འགྲོ་འདུག་ཟེར་དུས་ན་རང་ལ་ཆེས་དྲིན་ཆེ་ཤོས་དེ་ཕ་མ་གཉིས་རེད་བ། ད་མི་ཚེ་གཅིག་གི་ནང་ནས། དེ་ནས་དེ་གཉིས་ཀྱི་ཆ་ལ་སྐད་ཆ་ལྷུག་པོ་བཤད་ཀྱང་བཤད་ལས་ཀྱི་དུས་ཚོད་འདྲ་མི་རག་དེ་ནས་ད་འབད་བརྩོན་འདྲ་དཀའ་ངལ་འདྲ་བོ་ཅིག་རྒྱག་འདུག་ཡོད་ཟེར་སེམས་ནས་སོང་དེ་ལ་ཡིན་ན་ཡང་སུ་གཅིག་ནས་བསམ་བློ་གཏོང་ལ་ཡིན་ན་རིན་ཐང་ཆེ་ཨེ་ཡོད་ན་བསམ་བསམ་དེ་འདྲ་གི་ཆི་ཟེར་དགོས་རེད། ཚོར་བ་དྲག་པོ་སྐྱེ་གི་གདའ། དེ་ཡོད་དུས་ན་ལ་དེ་རིང་བུ་མོ་ཆུང་ཆུང་འདིའི་སྐད་ཆ་དེ་བཤད་ཡོང་དུས་ཕ་མ་དང་ལྷན་དུ་ད་འཚོ་བ་ཆུང་ཆུང་ཞིག་སྐྱིད་པོ་ཅིག་རོལ་རྒྱུ་དེ་མོའི་ཕུགས་བསམ་ཡིན་ཟེར་ཡོང་དུས་དེ་ན་ལ་དེ་ལ་ངས་བསམ་བློ་གཏོང་ལ་ཡིན་ན། སུ་གཅིག་ནས་བསམ་བློ་གཏོང་ལ་ཡིན་ན་དེ་ཧ་ཅང་གི་ཕུགས་བསམ་རླབས་ཆེན་ཞིག་རེད་ད་བསམ་བསམ་འདྲ་དེ་འདྲ་གི་ཚོར་བ་ཅིག་སྐྱེ་ཐུབ་ཀྱི་ད། ངས་ངོ་མ་ཡིན་ད། ད་ལྟ་མི་མང་ཆེ་བ་དེ་ལ་ཕ་མ་དང་ལྷན་དུ་འདུག་རྒྱུ་དེ་ཆི་ཟེར་དགོས་ཤེས་དང་གནད་འགག་ཆེན་པོ་ཞིག་ཡིན་རྒྱུ་དེ་ལ་ཆེས་ཧ་གོ་ཐུབ་ལེ་རེད་མི་ད། ལྷག་པར་ཅན་དུ་ཕ་མ་གི་བློ་ལ་ཡོད་བསྡད་མཁན་གི་མི་དེ་ཚོ་ལྟ་བུ་ཅིག་ལ་ཆ་བཞག་ལ་ཡིན་ན་ཡང་རང་ཉིད་ཕ་མ་གི་བློ་ལ་སྤྲོ་མོ་བས་བསྡད་ནས་ཁོ་བསྡད་ཡོད་ལེ་གི་སྣང་བ་དེ་ཤར་ཐུབ་ལེ་རེད་མི་ད། ཕ་མ་ཟེར་རྒྱུ་དེ་ཡུན་རིང་པོ་ཅིག་ལ་གནས་འདུག་ལེ་གི་རྣམ་པ་འདྲ་བོ་ཅིག་ཡུན་རིང་པོ་ཅིག་ལ་ཡོང་འདུག་ལེ་གི་རྣམ་པ་འདྲ་བོ་ཅིག་ཡང་ཁ་ཤས་འདྲ་ཅིག་ཡིན་ན་ཕ་མ་ལ་ཡར་ལན་རྒྱག་ཡ། དེ་ནས་ཕ་མ་ལ་ཁོ་འཛིང་མོ་གཏོང་ཡ། དེ་འདྲ་མང་པོ་ཡོད་རེད་བ། ངས་བསམ་བློ་གཏོང་པ་ཡིན་ན་ངོ་མ་འདི་ཚོ་ཐམས་ཅད་ཧ་ཅང་གི་སྤྱོད་པ་མ་རབས་ཅིག་རེད་བསམ་གི་འདུག་ད་དེ་འདྲ་ཅིག་གི་བསམ་བློ་ཅིག་འཁོར་གི་འདུག་མོ་རང་གི་ལན་དེ་ལ་ང་ལྟ་བུ་ཅིག་ཡིན་ན་ཧ་ཅང་གི་ད་ཡག་པོ་ཅིག་ལན་བརྒྱབ་སོང་བསམ་སོང་། དེ་བྱས་ཡིན། དེ་ནས་ངས་ཁྱེད་ལ་དྲི་བ་གཅིག་དྲི། ད་ལྟའི་ངོ་མ་ང་དེའི་ལན་དེ་ལ་དགའ་པོ་ཞེ་དྲག་ཡོད། དེ་ནས་ལན་གཅིག་ལ་ག་རེ་དྲི་གི་གདའ་ཟེར་ན། དེ་ནས་ཁྱོས་བསམ་བློ་གཏོང་པ་ཡིན་ན། དེ་ནས་ད་ཁྱོད་རང་གི་ག་རེ་ཟེར་དགོས་ཤེས་འདྲ་ནུས་པ་ཡོད་ཚད། ཁྱོད་རང་ལ་ད་ནུས་པ་འདྲ་མི་འདྲ་ཡོད་རེད་བ། སྐད་ཆ་ཕར་བཤད་རྒྱུ་ཟེར་ཡ་འདྲ་འདྲ། བྲོ་རྡུང་རྒྱུ་ཟེར་ཡ་འདྲ་འདྲ། གླུ་ལེན་རྒྱུ་ཟེར་ཡ་འདྲ་འདྲ། བསམ་བློ་གཏོང་རྒྱུ་ཟེར་ཡ་འདྲ་འདྲ། ད་མི་ལ་ནུས་པ་འདྲ་མི་འདྲ་ཡོད་རེད་བ། དེ་འདུག་ད་ནང་ལ་ཁྱོད་རང་ལ་བསམ་བློ་གཏོང་པ་ཡིན་ན་ཁྱོད་རང་གི་ནུས་པ་ཆེ་ཤོས་དེ་ག་རེ་རེད་ད་བསམ་གི་ཡོད། ནུས་པ་ཆེ་ཆུང་འདྲ་བོ་རེད་བ། རང་རང་ལ་ད་ཆེ་ཤོས་རེ་རེ་ཡོད་ཀྱི་རེད་བ། མི་རེ་ཆེ་ཆུང་རང་ཡོད། སྐད་ཡོད་ན་སྐད་ཡོད་ཟེར་དགོས་རེད། ཅི་སྐྱོན་མ་རེད་དེ། སྐྱོན་མ་ཁྱིམ་ཚང་གཅིག་ཐད་ཀར་ལན་རྒྱག་རྒྱག་རྒྱུ་ནི་འགྲིག་དེ་ཡོད་རེད། དེ་ཁྱེད་ཀྱི་དུས་ཚོད་སྐོར་ལ་བསམ་བློ་གལ་སྲིད་བཏང་མ་མྱོང་ན་ཟེར་དགོས་རེད་ལེ། བསམ་བློ་བཏང་ཆོག་ལེ་རེད་ད་ལྟ། བསམ་བློ་བཏང་ད་ཁྱོད་རང་གི་དཔེ་དེ་རྒྱག་པ་ཡིན་ན་སྐད་ངག་འདྲ་བོ་ཡང་ན་བྲོ་འཁྲབ་རྒྱུ་གི་ཁོ་ལུས་རྩལ་འདྲ་ཟེར་དགོས་རེད། ག་འདྲ་ཟེར་དགོས་རེད། དེ་ཚོ་འདྲ་བོ་ཡང་ན་བསམ་བློ་གཏོང་རྒྱུ་གི་ནུས་པ་འདྲ་བོ་ཡང་ན་མི་དང་མིའི་བར་ལ་ཁ་བརྡ་བཤད་རྒྱུ་གི་ནུས་པ་འདྲ་བོ། ད་མི་ལ་ནུས་པ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཁྱོད་རང་ལ་བསམ་བློ་ཅིག་བཏང་པ་ཡིན་ན། ད་ད་རེས་འདི་ན་ལ་ཁྱོད་རང་ལ་ནུས་པ་ག་འདྲ་ཡོད་ན་ཁུར་ཤོག་ཟེར་ཡོང་ལ་ཡིན་ན་ཁྱོས་ག་རེ་ཁུར་ས་རེད། བསམ་བློ་གཏོང་། བསམ་བློ་གཏོང་རྒྱུ། བསམ་བློ་གཏོང་རྒྱུ་དེ་རེད་པ། བསམ་བློ་གཏོང་རྒྱུ་དེ་རེད། ལགས་སོ་ལགས་སོ་ལགས་སོ། ད་དེ་བསམ་བློ་གཏོང་རྒྱུ་གི་ནུས་པ་དེ་ད་ཁྱོད་རང་གི་ནུས་པ་གི་ནང་ནས་ཨང་དང་པོ་དེ་ཡིན་སོང་བ་ཡིན་ན་ད་ངོ་མ་རླབས་ཆེན་རེད། ད་ལྟ་ལས་ཀ་ཆེ་འདྲ་ཅིག་ལས་ལས་ཡིན་ན་བསམ་བློ་གཏོང་རྒྱུ་གི་ནུས་པ་གི་འདང་གི་ཡོད་མ་རེད། ངོ་མ་ཡིན་ད། མི་མང་པོ་ཅིག་གིས་དྲན་ཐུབ་ཀྱི་ཡོད་མ་ལ་ཆེན། དྲན་ཐུབ་ཀྱི་ཡོད་ལ་མ་ཚོ། དེ་ནས་བསམ་བློ་གཏོང་རྒྱུ་གི་ནུས་པ་དེ་ཁྱོད་རང་ལ་ཡོད་སོང་བ་ཡིན་ན་དེ་དཔེ་ཡག་པོ་ཅིག་འདུག་ད་དེ་ལ་ངས་ཡང་བསྐྱར་དུ་ཅིག་དྲི་ཨ། དེ་ངས་ཁྱོད་རང་ཕམ་ང་རྒྱལ་དེ་འདྲ་ཅིག་བལྟས་ནས་དྲི་བ་དྲི་ཟེར་གི་མེད་ཨ། ཁྱོད་རང་དཔེ་ཅིག་བཞག་པ་ཡིན་ན་ཁྱོས་གླུ་ལེན་ཤེས་ཀྱི་འདུག་བ། དེ་ནས་བྲོ་རྡུང་ཤེས་ཀྱི་འདུག་བ། དེ་ནས་དེ་ཡིན་དུས་དེ་ན་ལ་ཁྱོད་རང་གི་ནུས་པ་ཆེ་ཤོས་དེ་ད་ལྟ་བསམ་བློ་གཏོང་རྒྱུ་དེ་ཡིན་ཟེར་ཡོང་དུས་དེ་ན་ལ་དེ་རྫོགས་དགོས་པའི་རྒྱུ་མཚན་འདྲ་དེ་ཁྱོད་གང་ན་ཐོབ་ཡོད། ངོ་མ་ཡིན་ད། ཅི་སྐྱོན་མ་རེད། གལ་ཡོད་མ་རེད། སྐྱོན་མ་རེད། སྐྱོན་མ་རེད། ཐད་ཀར་ལན་རྒྱག་གི་འདྲ་ཡོད། ཚང་མ་དེ་སློབ་སྦྱོང་རེད་བ། གནད་ཀྱི་གནད་འགག་ཡོད་མ་རེད། གནད་འགག་ཡོད་མ་རེད། དེ་ཐད་ཀར་ལན་རྒྱག་རྒྱག་ལན་འདྲ་ཡོད་རེད་བ། འདི་ཅི་འདྲ་ལབ་གི་ན་ང་ཧ་གོ་མ་འདྲ། ཧ་གོ་མ་རེད། ཧ་གོ་མ་འདྲ་ཟེར་དེ་ལ་གོ་རྒྱུ། ལགས་སོ་ལགས་སོ་ལགས་སོ། ད་ཧ་མ་གོ་ཚར་ན་དེ་ད་ཐབས་ཤེས་ཡོད་མ་རེད་བ། ངས་བསམ་བློ་གཏོང་པ་ཡིན་ན་ཁྱོད་རང་དཔེ་ཅིག་ཞོག་ཨ། ཁྱོད་རང་ལོ་ཆུང་ཆུང་རེད་འདུག་བ། དེ་ནས་དེ་ག་ནང་བཞིན་ཅིག་གི་ཆི་ཟེར་དགོས་ཀྱི་འདུག་ཁྱོད་རང་ལ་བློ་རིག་གསལ་པོ་ཡོད་ཀྱི་རེད་བ། བློ་རིག་བློ་རིག་བློ་དང་རིག་པ་གསལ་པོ་ཡོད་ཀྱི་རེད་བ། དེ་ཡོད་རེད་བ། གསལ་པོ་ཨ། ཨོ་ལེ། དེ་ནས་ངས་བསམ་བློ་གཏོང་པ་ཡིན་ན་ཁྱོད་རང་གི་ནུས་པ་ཆེ་ཤོས་དེ་བློ་རིག་དང་ལང་ཚོ་གཉིས་ཡིན་གྱི་རེད་བསམ་གྱི་འདུག་དེ་ཁྱོད་རང་གདེང་ཚོད་ཡོད། གདེང་ཚོད་ཡོད། གདེང་ཚོད་ཆེ། གདེང་ཚོད། ད་གང་འདྲ་འདྲ་འདྲ་གི་ད་ཟེར་ན་ད་ཁོང་ལ་ཡ་ད་ཁྱེད་ལ་ད་དྲི་བ་བཏང་ཚར་སོང་། ཨོ་ཡ་རྒན་ཁོང་དྲི་བ་བཏང་ཚར་སོང་ཟེར་ཡ། ལགས་སོ་ལགས་སོ། ཁོང་ཁ་པར་དེ་ཅིག་སྤྲོད་གི་ཁོང་དངོས་གནས་དཔེ་ཡག་པོ་འདུག་བ། དེ་རེད་མཉམ་པོ་སློབ་སྦྱོང་དེ་མ་རེད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་རེད། ངོ་མ་དཔེ་ཡག་པོ་འདི་རེད་ཁྱི་ཁ་པར། ཨོ་ཁྱེད་ལ་ད་མགྱོགས་པོ་ཁྱི། གཉིས་ཁོ་ད། དཔེ་ཡག་པོ་འདུག་ཨ། ཡ་གི། དེ་ཇ་རིག་འཛིན་རྡོ་རྗེ་རེད་ཇ་རྒྱའོ། ཨོ་ཡ་དེ་ཡག་པོ་བཟོ་རྒྱུ་ཡ་དེ་ནི་སྐུ་ཚེ་རིང་ཨ། ཡ་དེ་ལགས་སོ་ཇིམ་ལགས་སོ་ལགས་སོ། ཨོ་ཡ། ཚེ་རིང་། ཧེ་ཁོང་ལ་ཅི་དང་དེ་ཡག་པོ་ཡོད་རེད་བ། རྒན་ས་གཅིག་དེ་གྲུ་སྒྲོན་འགྲོ་བསམ་བློ་བརྗེ་རེས་བྱས་ན་ཡིན་ཁོམ་པ་ཡོད་རེད་བ་གི། ལགས་སོ་ལགས་སོ། ཁོམ་པ་ཡོད། རེད་རེད་རེད་ལགས། ཨོ་ཡ། ཧེ་ཁོང་། ཡ་དང་པོ་ཅིག་འདུག་ཅིག་ད་ནི་འདི་ནས་ཅིག་ད་ཁོང་རྣམ་པ་ཚོ་ཁྱེད་རྣམ་པ་ཨེ་ཡོད། ཧ་ལོ། ཨ་ལ། ཧ་ལོ། ཨ་ལ། ད་ཁྱེད་འདྲ་མཚོན་ན་ཁྱེད་དྲ་ཐོག་ལ་ལྷུང་བའི་སྒེར་གྱི་འོས་འགན་ཡིན་ན་འདྲ་སྤྱི་ཚོགས་ཀྱི་འོས་འགན་ཡིན་ན་འདྲ་འགན་འཁྲི་ཐོག་ལ་ལྷུང་བའི་དྲ་ཐོག་ལ་ལྷུང་བའི་འགན་ཁུར་དགོས་རྒྱུ་དེ་ཆི་རེད་དེ་བསམ་གོ། ག་རེ་ལབ་སོང་གི། སོ་སོ་མཚོན་ནི་མེད་པས་སོ་སོའི་ཕྲག་ཐོག་ལ་ལྷུང་ཡག་གི་འགན་ཁུར་དགོས་ཡ་གནས་ཚུལ་ག་རེ་ཡོད་ཁྱེད་རང་ལ། ཨོ་ལགས་སོ་ལགས་སོ་ལགས་སོ། ང་རང་ལ། སོ་སོ་ལ་འགན་ཁུར་དགོས་ཡ་རྒྱུ་ཆ་ག་རེ་ཡོད་དེ་ཇི་ལྟར་འགྲུབ་པ་ཟེར་བ་གི་དེ་དྲི་ཅིག་ཁྱེད་ཀྱི་དྲི་རྒྱུ་དེ་ང་ལ་འགན་འཁྲི་ག་རེ་ཡོད་ཟེར་དྲི་གི་ཡོད་རེད་ཚོ་ཡང་ན་རང་རང་གི་འགན་འཁྲི་དེ་གང་འདྲ་འགྲུབ་དགོས་ཀྱི་འདུག་ཟེར་དྲི་གི་ཡོད། འགན་འཁྲི་གང་ཡོད་འགན་འཁྲི་དེ་ཇི་ལྟར་འགྲུབ་ཐུབ་པ་ཟེར། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ལྟའི་སྟབས་བདེ་པོ་ཅིག་གི་ཐད་ནས་ལབ་རྒྱག་ན་ཕལ་ཆེར་འགྲིག་ས་རེད་གི། ང་ལྟ་བུ་ཅིག་ཡིན་ན་ད་ལྟ་ཚོང་པ་ཅིག་ཡིན། དེ་ནས་ཆི་ཟེར་དགོས་ཀྱི་ད་འོ་ཚོང་ཡག་པོ་ཞིག་རྒྱག་རྒྱུ་དེ་ད་ང་རང་གི་འགན་འཁྲི་ཡིན་རྒྱུ་རེད། ངོ་མ་ཡིན་ད། རེད་རེད། དེ་ནས་སྤྱིར་བཏང་གི་ཆ་ནས་ཆི་ཟེར་དགོས་ཀྱི་ད་ཚོང་པ་ཅིག་ཡིན་ཟེར་ཡོང་དུས་དེ་ན་ལ་ང་ཚོ་མི་མང་ཆེ་བ་ཅིག་གི་རྣ་ལམ་ལ་སྙན་པོ་ཅིག་ཡོད་མ་རེད། ཡང་ན་ཆི་ཟེར་དགོས་ད་ང་དགེ་རྒན་ཅིག་ཡིན་ཟེར་ཡོང་པ་ཡིན་ན་དེ་ལ་སྙན་པོ་འདྲ་ཅིག་ཡོད་རེད། ཡང་ན་ང་ལྷ་རྗེ་ཅིག་ཡིན་ཟེར་ཡོང་པ་ཡིན་ན་དེ་ལ་དེ་བས་སྙན་པ་ཡོད་རེད། ཡང་ན་ང་སྤྲུལ་སྐུ་འདྲ་ཡང་ན་མཁན་པོ་འདྲ་དགེ་བཤེས་འདྲ་བླ་མ་འདྲ་ཅི་རེ་ཡིན་ཟེར་ཡོང་པ་ཡིན་ན་དེ་ལས་ཀྱང་སྙན་པོ་ཅིག་ཡོད་རེད། རེད་དེ་ང་ཚོང་པ་ཅིག་ཡིན་ཟེར་ཡོང་དུས་དེ་ལ་སྙན་པོ་ཞེ་དྲག་ཡོད་མ་རེད། རེད་དེ་ཡིན་ན་ཡང་ང་ཚོང་པ་ཅིག་ཡིན་དུས་དེ་ན་བརྒྱ་ཆ་100་ང་ཚོང་པ་ཅིག་ཡིན་ཟེར་ནས་ལབ་དགོས་ཀྱི་རེད་བ། དེ་ཡིན་དུས་ད་ན་ངས་ཁྱེད་ལ་བསམ་བློ་ཅིག་ག་རེ་བཏང་དགོས་ཀྱི་འདུག་ཟེར་ན། ངས་ཁྱེད་ལ་ལན་ཅིག་ག་རེ་རྒྱག་དགོས་ཀྱི་འདུག་ཟེར་ན། ད་ལྟ་སྤྱི་ཚོགས་འདི་སྟེང་ནས་སྤྱིར་བཏང་གི་ལས་རིགས་འདྲ་མིན་མང་པོ་ཡོད་རེད་བ་ལ། དཔེ་ཅིག་བཞག་པ་ཡིན་ན་ལྷ་རྗེ་གི་ལས་ཀ་སྨན་གྱི་ལས་ཀ། ད་ག་ནང་བཞིན་ཅིག་གི་དེ་ནས་ཆི་ཟེར་དགོས་རེད་རྒྱལ་ཁབ་ཀྱི་གཞུང་ཞབས་པ་གི་ལས་ཀ། ད་ག་ནང་བཞིན་ཅིག་གི་རི་མོ་སྒྱུ་རྩལ་བ་གི་ལས་ཀ། དགེ་རྒན་གི་ལས་ཀ། ད་སྤྱི་ཚོགས་འདི་ནང་ལ་ཁྲོམ་ར་རིགས་འདྲ་མིན་མང་པོ་ཅིག་བདམས་ཡ་ཡོད་རེད་བ། འདི་ཚོ་ག་རེ་འདྲ་ཅིག་བདམས་དགོས་ལེ་ཡིན་ན་ཡང་དེ་རང་ལ་རང་དབང་ཡོད་གི་ཡོད་རེད། ཨོ་ཡ་བུ་ཡིན་ན་ཆོག་རོ་བུ་མོ་ཡིན་ན་ཆོག་རོ་དེ་ཚོ་ཚང་མ་དེ་རང་དབང་ཡོད་རེད་བ་གི། དེ་རང་དབང་ཡོད་ཡོང་དུས་དེ་ནང་ལ་རང་གི་ཞིབ་འདང་ཡག་པོ་ཅིག་རྒྱག་འདུག་ནས་དེ་ནང་དུ་ཅིག་བདམས་ཤེས་རྒྱུ་དེ་གལ་ཆེན་པོ་ཅིག་རེད་འདུག་དེ་ཡོད་དེ་ནང་ལ་ང་གིས་ག་རེ་བདམས་ལེ་རེད་ཟེར་ན་ང་རང་ཚོང་པ་ཅིག་བཟོ་ལེ་ཡིན་ཟེར་ངས་དེ་བདམས་ལེ་རེད། ངས་དེ་དམིགས་ཡུལ་དེ་འཕངས་ནས་ཕལ་ཆེར་མི་ལོ་18་ཅིག་འགྲོ་གི་ཡོད་ཀྱི་རེད། དེ་ནས་ད་ང་རང་གི་ཕྲག་ལ་འགན་འཁྲི་གང་འདྲ་ཅིག་ལྷུང་ཡོད་རེད་ཟེར་ན། ང་རང་བོད་པ་ཅིག་ཡིན་བསམ་རྒྱུ་གི་དེ་འདྲ་གི་ང་རང་བོད་པ་ཅིག་ཡིན་པའི་འགན་འཁྲི་ཅིག་ཡོད་གི་ཡོད་རེད། གཉིས་པ་གི་ཆ་དེ་ནས་ག་རེ་ཡོད་གི་ཡོད་རེད་ཟེར་ན། ང་རང་ཚོང་པ་ཅིག་ཡིན་པའི་འགན་འཁྲི་གཉིས་ཅིག་ཡོད་གི་ཡོད་རེད། དེ་ཡིན་དུས་དེ་ནང་ལ་ང་རང་གི་ཕྲག་ལ་ད་ལྟ་འགན་འཁྲི་ཆེན་པོ་ཞིག་གི་ང་རང་བོད་པ་ཅིག་ཡིན་བསམ་པའི་འགན་འཁྲི་དེ་དང་ནི་ང་རང་ཚོང་པ་ཅིག་ཡིན་བསམ་པའི་འགན་འཁྲི་གཉིས་དེ་ཡོད་རེད། བོད་པ་ཅིག་ཡིན་པའི་འགན་འཁྲི་དེ་ག་རེ་རེད་ཟེར་ཡོང་དུས་དེ་ནང་ལ་བོད་ཀྱི་རིག་གནས་ལ་དུང་ཞེན་ཡོད་རྒྱུ་དེ་རེད། བོད་ཀྱི་རིག་གནས་ལ་དགའ་ཞེན་ཡོད་རྒྱུ་དེ་རེད། དེ་འདྲ་གི་སོགས་དེ་ནི་ང་རང་གི་འགན་འཁྲི་ཅིག་འཁུར་དགོས་ཀྱི་ཡོད་རེད། ཚོང་པ་ཞིག་ཡིན་པའི་ངོས་ཐད་དེ་ནི་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། སྒོར་མོ་ཡག་པོ་སྒྲུབ་ཐུབ་དགོས་ཀྱི་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ལུགས་ཀྱི་ཞབས་ཕྱི་ཡག་པོ་སྒྲུབ་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་གི་འགན་རེད། དེ་འདྲ་ཡིན་དུས་དེ་ནང་ལ་ང་རང་གིས་ད་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། རབ་ན། ང་ཚོ་བོད་ཀྱི་སྐད་དང་ཡི་གེ་རིག་གནས་ལ་འབྲེལ་བ་ཡོད་ལུགས་ཀྱི་ཐོན་རྫས་ཡག་པོ་བཟོ་འདུག་ནས། སྤྱི་ཚོགས་ཀྱི་ཁ་ལ་ཕར་བཀྲམ་མི་ཐུབ་ད། བྱས་ནས་ང་ཚོ་བོད་ཁུལ་ས་ཆ་ག་ས་ག་ལ་ཁོ་བཀྲམ་མི་ཐུབ་ད། དེ་ཚོ་རབ་ན་ད་ང་གི་སྐད་ཆ་འདི་ཐལ་དྲགས་འགྲོ་ལ་ཡིན་མི་ཤེས་ཏེ། ཁོ་འཛམ་གླིང་ལ་བཀྲམ། ང་ཚོ་ལ་ཁོ་དྭངས་གཙང་ལྷད་མེད་ཀྱི་ཐོན་ཁུངས་མང་པོ་ཡོད་རེད་བ། འདི་དང་འདི་ནང་བཞིན་གྱི་ཐོག་ནས་བསམ་བློ་མང་པོ་དང་སྤྱི་ཚང་ད་ལྟ་ང་ཚོ་གི་ཤེས་ཚད་ཀྱིས་འདང་གི་ཡོད་མ་རེད། ཚན་རིག་དང་ལག་རྩལ་གྱིས་ཡང་འདང་གི་ཡོད་མ་རེད་བ། འདི་ཚོ་མང་པོ་ཅིག་ང་ཚོ་གི་ཐོན་རྫས་དམིགས་བསལ་བ་ཅིག་ལེན་དང་རྒྱལ་སྤྱི་ཁྲོམ་ར་ཁ་ལ་བཀྲམ་ཡོང་ལེ་ཡིན་ཟེར་དགོས་ལེ་ཡིན་ན་མ་རྩ་གིས་འདང་གི་མ་རེད། འདྲ་མི་འདྲ་མི་འདང་ཆ་རྐྱེན་མང་པོ་ཡོད་རེད་བ། རེད་དེ་ཡིན་ན་ཡང་ང་ཚོས་འདི་ལྟ་བུ་ཅིག་ལ་ཁ་གསོ་ཅིག་ཡོད་པ་ཐོག་ནས། རང་གི་རིག་གནས་ཡང་སྲུང་སྐྱོབ་ཐུབ་ཡ། རང་གི་ཡང་ཚོང་ཕོག་ཡ། འདི་འདྲ་ཅིག་གི་རྨང་གཞི་གི་སྒང་ནས་ཁོ། ད་ཆི་ཟེར་དགོས་ད་ནུས་ཤུགས་སོང་དོ་ནས་ད་ཚོང་ལས་ཅིག་གཉེར་རྒྱུ་དེ་ད་ང་རང་གི་འགན་འཁྲི་འདྲ་བོ་ཅིག་ཡིན། ད་སྐད་ཆ་དེ་ནང་ལ་འདུས་ཐུབ་ཡོད་མི་ཤེས་མི་ཡོད་མི་ཤེས་སྤུན་ཟླ་ཐམས་ཅད་ད་དེ་འདྲ་ཅིག་ཡིན་ཨ། ངོ་མ་ཡིན་སྐད་ཆ་དེ། ད་དྲ་ལམ་ཁ་ནས་བལྟ་འདུག་མི་ཡིན་ན་རེད། འདི་ན་བལྟ་འདུག་མི་ཡིན་ན་རེད། ད་ཕོ་གསར་མདོག་མདོག་མ་དེ་གི་ཆི་ཟེར་དགོས་ཤི་ད། ད་སྐད་ཆ་རྫུན་མ་དྲག་པོ་བཤད་དེ་ཡིན་བསམ་ན་ཐང་རེད། དེ་ཡིན་ན་ཡང་ངོ་མ་ང་རང་གི་སེམས་གཏིང་སྐད་ཆ་དེ་འདྲ་ཅིག་ཡིན། དེ་འདྲ་ཅིག་རེད་སྤུན་ཟླ་ལྷན་རྒྱས་ཀྱིས། ཁོང་གིས་གསུང་གི་ཡག་པོ་གནང་སོང་། དེ་ནི་ཁྱེད་རྣམས་ཁོང་ལ་ཨེ་ཡོད་དེ་ནི། མུ་མཐུད་ཡོད། ད་ཁྱེད་ཀྱི་དམིགས་ཡུལ་ཡིན་ན་འགྲིག་ཐབས་ལམ་ཡིན་ན་འགྲིག་ངས་བསམ་ན་ཧ་ཅང་ཡག་པོ་དང་ཚང་མ་གི་མིག་དཔེ་ལྟ་ཡག་གི་རྒྱུ་ཆ་མང་པོ་འཛོམས་འདུག་ཡོད་ས་རེད། དེའི་ནང་དུ་ཁྱེད་ཀྱི་དོན་དག་དེ་སྒྲུབ་བཞིན་པའི་སྒང་དུ་དང་པོ་ཁྱེད་ཀྱི་ཚོང་ལས་སྒྲུབ་པའི་ནང་དུ་རང་གི་དཀའ་ངལ་ཆེས་ཆེ་ཤོས་དེ་ཅི་རེད། ད་དེ་དཀའ་ངལ་དེ་ཁྱད་བསད་བྱེད་ལུགས་བྱེད་ཐབས་དེ་བྱེད་ཐབས་མ་རེད། བྱེད་མ་ཐུབ་ན་ཇི་ལྟར་གི་ཐབས་ལམ་ཡོད། གཉིས་པ་དེ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཁྱེད་ལ་ཕྲག་དོག་སློང་བ་གི་བོད་ཀྱི་བརྩེ་བ་དེ་གི་ནང་བཞིན་དེ་བོད་ཀྱི་རིག་གནས་ལ་ཡིན་ན་འདྲ་ཤུལ་བཞག་ལ་ཡིན་ན་འདྲ་ཤུགས་རྒྱག་ཡིན་པ་དེ་ཐིག་ཐལ་མ་ནང་ལོགས་ལ་ཡང་དཀའ་ལས་ཆེས་ཆེ་ཤོས་དེ་ཅི་འཕྲད་དེ་དཀའ་ལས་དེ་འཕྲད་དུས་ཁྱེད་ཀྱིས་ཁྱད་བསད་བྱ་ཐབས་རེད། ཁྱད་བསད་བྱ་ཐབས་ནི་ཐབས་ལམ་ཅི་འདྲ་ཅིག་ལེན་དེ་སྐད་ཆ་དྲི་རྒྱུ་ལ། ད་ཁྱེད་ཀྱི་དང་པོ་དྲི་བ་དེ་ངས་ཧ་གོ་དགོས་ཀྱི་འདུག་བ། ཁྱེད་ཀྱི་དྲི་བ་དེ་ད་ང་ཚོང་པ་ཅིག་རེད། ཚོང་པ་གི་ཚོང་རྒྱག་ཡོང་བ་གི་ནང་དུ་ནས་དཀའ་ལས་ཆེ་ཤོས་དེ་གང་འདྲ་འདུག་དེ་ལ་ཐག་གཅོད་གང་འདྲ་བཟོ་རྒྱུ་ཡིན་ཟེར་གཅིག་དེ་རེད་འདུག་བ། དེ་ནས་ང་ཚོ་དཔེ་ཅིག་བཞག་པ་ཡིན་ན་བོད་པ་ཅིག་ཡིན་པའི་ཆ་དེ་ནས་བོད་ཀྱི་རིག་གནས་ལ་ཁོ་དོན་ཆེན་བཟོ་རྒྱུ་དེ་རེད་འདུག་བ། དགའ་ཞེན་བཟོ་རྒྱུ་དེ་ཚོ་ནི་ཁོ་ལས་ཀ་ཨ་ཐུང་ལྟ་རྒྱུ་དེ་རེད་འདུག་བ། དེ་ཚོའི་སོགས་ལ་དཀའ་ངལ་གང་འདྲ་ཡོད་ཀྱི་འདུག་ལགས་སོ། ད་དྲི་བ་དང་པོ་དེ་ལ་ངས་ཁྱེད་ལ་ཐད་ཀར་ཅིག་བཟོ་བ་ག་རེ་རེད་ཟེར་ཡོང་དུས་ང་ལྟ་བུ་ཅིག་ཡིན་ན། ད་སྤྱིར་བཏང་གི་ཚོང་པ་ཚང་མ་དེ་དཀའ་ལས་དེ་གཅིག་པ་ཡིན་ལེ་མ་རེད། རང་གི་ཚོང་རྒྱག་སྟངས་དེ་ལ་སྣ་མིན་སྣ་ཚོགས་ཡོད་ལེ་རེད། རེད་པ། རང་གི་ཕར་ཉོ་ཚུར་ཚོང་བཟོ་རྒྱུ་གི་ཅ་ལག་དེ་ལ་ཡང་སྣ་མིན་སྣ་ཚོགས་ཡོད་ལེ་རེད། དེ་ཡོང་ཡོང་དུས་དེ་ནང་ལ་ཚོང་པ་རང་རང་སོ་སོ་ལ་དཀའ་ངལ་འཕྲད་རྒྱུ་དེ་ལ་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་ལེ་རེད། རེད་པ། དེ་ཡོད་དེ་ནང་ལ་ཆི་ཟེར་དགོས་དང་ང་རང་གི་དཀའ་ངལ་འདི་ཚོང་པ་སྤྱི་ཁྱབ་ལ་ཡོད་བསྡད་རྒྱུ་གི་དཀའ་ངལ་ཅིག་ཡིན་གྱི་མ་རེད། རེད་དེ་ང་ལྟ་བུ་ཅིག་ཡིན་ན་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ཡོང་དུས་དེ་ནང་ལ། དོ་དམ་གི་མི་བ་རྒྱུ་དེ་གི་དཀའ་ངལ་དེ་རེད། གཅིག་ནི་རང་གིས་རང་ལ་དོ་དམ་མི་ཐུབ། གཉིས་ནི་ང་གི་ད་ལྟ་ཚོགས་པ་ཅིག་བཙུགས་ཡོད་རེད། ཚོགས་པ་དེའི་ནང་ལ་མི་ད་ཉན་ཤ་ཤས་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ངས་ད་སྣེ་ཁྲིད་འདྲ་བོ་མཛད་ཡག་ལ་མཛོ་ཆེ་འགྲོ་རྒྱུ་རེད་བ། ད་མགོ་ལྟ་དགོས་ཀྱི་ཡོད་རེད། དེ་བཟོ་ཡོང་དུས་དེ་ནང་ལ་ངས་ཁོ་ཚོ་ལ་དོ་དམ་བཟོ་དགོས་ཀྱི་ཡོད་རེད། ང་གི་ལས་ཀ་ཅིག་ལས་ནོར་ཤོར་སོང་པ་ཡིན་ན་མི་མང་པོ་ཅིག་ལས་ཀ་ལས་ནོར་ཤོར་ཡོང་གི་ཡོད་རེད་བ། དེ་ཡོད་དེ་ནང་ལ་ང་གི་དོ་དམ་གི་ཆ་ནས་ད་ཁོ་མ་འདང་ས་ཆ་དྲག་པོ་ཡོད། དོ་དམ་གི་སྟེང་ནས་ད་དཀའ་ཁག་ཆེ་ཤོས་དེ་དོ་དམ་ཡག་པོ་མི་ཐུབ་རྒྱུ་དེ་ཡིན། དེ་ནས་དོ་དམ་གི་ཆ་ནས་ད་སློབ་སྦྱོང་མང་པོ་དགོས་ཀྱི་འདུག་མི་གཞན་གྱི་དོ་དམ་གང་འདྲ་བཟོ་གི་འདུག་ཧ་གོ་དགོས་ཀྱི་འདུག་དེ་ནས་དོ་དམ་དེ་ཡག་པོ་ཅིག་བཟོ་ཐུབ་སོང་པ་ཡིན་ན། དེ་ནས་རང་རང་སོ་སོ་གི་ནུས་པ་དེ་དེ་ནང་ལ་རྩལ་དུ་སྤྲུག་རྒྱུ་གི་ཁོ་ཆི་ཟེར་གི་འདུག་གོ་སྐབས་འདྲ་ཅིག་རྙེད་ཡོང་གི་འདུག་བ། དེ་ཡོད་དེ་ནང་ལ་ད་ང་ལྟ་བུ་ཅིག་ཆ་བཞག་ལ་ཡིན་ན། དོ་དམ་གི་ཆ་དེ་ནས་ད་མི་འདང་ས་དཀའ་ཁག་ཆེ་ཤོས་དེ་དོ་དམ་གི་ཆ་དེ་ཡིན། ད་དེ་འདྲ་ཅིག་ཡིན། སྟབས་བདེ་པོ་གི་སྟེང་ནས་བཤད་བཞག་ལ་ཡིན་ན། དེ་ནས་སྤྱིར་བཏང་གི་ཆ་ནས་བསམ་བློ་གཏོང་བ་ཡིན་ན་ང་ཚོ་ད་སྐད་དང་ཡི་གེ་གི་སྐོར་འདི་ནས་མང་པོ་ཅིག་ཕལ་ཆེར་མ་ལབ་ན་དགའ་རྒྱུ་རེད། རེད་ལེ། དེ་འདྲ་ཅིག་རེད། ཨོ་ཡ། དེ་ནས་མེད་བ། ཨོ་ཡ། ཁོང་རྣམ་པ་ཚོ་ཁྱེད་དྲི་བ་ཡོད་གི། དེ་ནས་རྒན་སྐྱོན་གི་མ་རེད། སྐྱོན་གི་མ་རེད། ངས་གི་ད་ཆི་ཟེར་གི་ཡོད། ང་མ་བསྟན་འགྲིག་རེད། ང་མ་བསྟན་འགྲིག་རེད། ཨོ་མ་བསྟན་འགྲིག་རེད། ཁོ་རང་རེད་ནི་ཟེར། ཁྱེད་དང་ཅི་སྐྱོན་མ་རེད་བ། ཁྱེད་ཉེས་པ་ཅི་བཟོས་ཡོད་མ་རེད། ཅི་སྐྱོན། ཕྱི་ལོགས་རྒྱ་གར་མ་སླེབས་རྒྱུ་ཡིན། ཨོ་ལགས་སོ། རེད་རེད་རེད། ཨོ་ཡོད་མ་རེད། ཡིན་ནའང་ཁོ་རང་རེད་ནི་ཟེར་དམིགས་ཡུལ་དང་སྐད་ཆ་བཤད་སྟངས་སུ་ཡག་པོ་འདུག་ག་རེ་ཟེར་ཟེར་ན་ཕྱི་ལོགས་རྒྱ་གར་མཉམ་ཚོང་འབྲེལ་བྱེད་ཡ་ཡིན། ཚོང་རྒྱག་ཡ་ཡིན། སྤྱིར་བཏང་ཟེར་ང་གི་ཕྱི་ལོགས་ལྷན་ཟེར་ལོ་འཁོར་20་རྩ་འཁོར་སོང་། ད་དེ་གི་བརྒྱུད་རིམ་ནི་ཟེར་བོད་མདོ་དབུས་ཁམས་གསུམ་གི་སྐད་རེད། ག་རེ་ཡིན་ན་ཟེར་ད་ང་ཚོ་ཕྱི་ལོགས་འགྲོ་ཚོ་ཟེར་སྐད་ཐམས་ཅད་ཚང་མ་འདྲེས་འདྲེས་ཧྲུལ་ཧྲུལ་རེད་ཚར་རེད། མདོ་དབུས་ཁམས་གསུམ་སྐད་ཨ་མདོ་སྐད་ཡིན་ན་རེད། ཁམས་པ་སྐད་ཡིན་ན་རེད། དབུས་གཙང་སྐད་ཡིན་ན་རེད། ཚང་མ་གི་ཅིག་གོ་ཐུབ་ཡ་དང་ཅིག་བྱེད་ཡ་ཟེར་རེད། ལོ་མང་པོ་ཟེར་ཀྲུག་ཀྲུག་ཅིག་འགྲོ་ཚར་རེད། ད་དེའི་ཆེད་ང་ཚོ་བོད་མདོ་དབུས་ཁམས་གསུམ་ཚང་མ་སྐད་དེ་ཟེར་རེད། ཤུགས་ཆེ་ཤོས་དེ་འདྲ་འདྲ་འགྲོ་གི་ཡོད་རེད་དྲན་གི་འདུག་ཡིན་ནའང་ང་ཚོ་བོད་རིགས་ཚང་མ་ཟེར་རེད། ང་ཁམས་པ་ཡིན་དྲན་ཁམས་པ་ཤུགས་དེ་ཞེ་པོ་རྒྱབ། དབུས་གཙང་ཡིན་དྲན་དབུས་གཙང་ཤུགས་དེ་ཞེ་པོ་རྒྱབ་ཡོད་མ་རེད་དྲན་གི་འདུག་ང་ཚོ་སྤྱི་ཡོངས་དེ་འགྲོ་དགོས་ཡ་དང་སྤྱི་ཡོངས་དེ་འགན་འཁྲི་ནོར་འཁྲུལ་དེ་ཚོ་ཡོད་ན་ཟེར་གཞན་པ་ཆེ་ཡ་དེ་ལ་འཇུག་དགོས་ཡ་དེ་གལ་ཆེན་པོ་རེད་དྲན་གི་འདུག་དེ་ནས་ཁོང་རང་རེད་ཡོད་ན་ཟེར་དྲི་བ་དེ་ ཆུང་ཆུང་ཅིག་བཀོད་ཡ་དེ་ག་རེ་ཡོད་ལ། དེ་རིང་ཁྱོད་དམིགས་བསལ་དེབ་དང་སྨྱུ་གུ་ཅིག་འཛིན་ནས་འདི་ན་སླེབས་ཡ་དེ་དམིགས་བསལ་ཅིག་འདུག་དེ་འཛིན་དགོས་ཡ་དང་དེ་སླེབས་དགོས་ཡ་རྒྱུ་མཚན་ག་འདྲ་ཡིན། ལགས་སོ་ལགས་སོ་ལགས་སོ། ད་དེ་ཁྱེད་འདྲ་རྫོགས་གི་ད་ལྷ། ད་ཨ་རེ། ཁྱེད་རྫོགས་དགོས་གི་ད་ང་ནམ་རྒྱུན་དཔེ་ཆ་འདི་ལྟ་ནས་འགྲོ་འདུག་གི་ཅིག་ཡིན་ལ། དཔེ་ཆ་ལྟ་རྒྱུ་ལ་ང་དགའ་བསུ་ཆེན་པོ་ཡོད། དེ་ནས་དེ་ཡིན་དུས་དེ་ན་ལ་ད་འདི། ད་ངས་སྤྱི་བཏང་ད་ངས་འདི་གསལ་བཤད་ཅིག་མ་བཟོས་ན་འགྲིག་མ་སོང་བ། ད་འདི་ལ་ད་འདི་མ་གཏོགས་ངས་བལྟས་ཚར་སོང་ལེ། འདི་མ་གཏོགས་བལྟས་ཚར་སོང་ལེ། དེ་རིང་ངས་འཆར་གཞི་ལ་ད་ཚིག་ཇ་ཁང་ཅིག་ལ་འདང་འདང་ནས་འདི་ཆ་ཚང་དེ་མར་ལྟ་བསམ་ངས་དེ་བསམ་བློ་གཏོང་ལེ་ཡིན། དེ་ད་ཕྱི་རོགས་པ་ཐམས་ཅད་ལ་ཁ་བརྡ་འདྲ་ལབ་འདི་ལྟ་ཐུབ་མ་སོང་བ། དེ་ནས་ང་འདི་ནས་ཡར་ཡོང་རྒྱུ་རེད་དེ། དེ་ནས་དེ་ཚིག་ཇ་ཁང་ལ་བསྐྱུར་བཞག་ན་ཡང་སྟབས་བདེ་པོ་མི་འདུག་དེ་དེ་ངས་འདི་ནས་ཁོ་མཐོང་ཡོང་ལེ། སྟབས་བདེ་པོ་ཅིག་འགྲེལ་བཤད་རྒྱག་ན་དེ་རེད་ལ། དེ་ནས་འདི་ལྟ་བུ་ཅིག་ཡིན་ན་ལྟོས་ཨ། ངས་ཁྱེད་རྣམ་པ་ཐམས་ཅད་ལ་འདི་ང་ལ་བཙོང་རྒྱུ་ཅིག་འདྲ་ཆེ་ཡིན་ནོ་བསམ། འདི་ང་ལ་བཙོང་ཡ་མེད། རེད་དེ། འདི་དཔེ་ཆ་འདི་ག་རེ་རེད་ད་ཟེར་ཡོང་དུས་རོ་ཁི་ཧྥེ་ལར་གྱི་བུ་ལ་སྤྲིངས་པའི་འཕྲིན་ཡིག་38མ་ཟེར་རྒྱུ་དེའི་དཔེ་ཆ་དེ་རེད། དེ་ནས་སྤྱིར་བཏང་འདི་ལྟ་བུ་ཅིག་ཡིན་ན། རྒྱལ་ཁབ་མང་པོ་ཅིག་ལ་བསྒྱུར་ཚར་བ། དེ་ནས་ཆི་ཟེར་དགོས་དང་མི་མང་པོ་ཅིག་ལ་ཤུགས་རྐྱེན་དྲག་པོ་ཐེབས་མྱོང་རྒྱུ་ཅན་གྱི་ད་འཛམ་གླིང་ནས་སྐད་གྲགས་ཡོད་རྒྱུ་ཅན་གྱི་དཔེ་དེབ་ཅིག་རེད་དེ་ད། དེ་ནས་འདི་འདྲ་བོ་ཅིག་ཡིན་ན་དེ་རྡོ་སྣུམ་གྱི་རྒྱལ་པོ་རོ་ཁི་ཧྥེ་ལར་ཟེར་བསྡད་རྒྱུ་དེ་གི་རང་གི་བུ་ལ་སློབ་གསོ་གཏོང་བཞག་རྒྱུ་གི་དཔེ་ཆ་ཅིག་རེད། དེ་ནས་དེ་རོ་ཁི་ཧྥེ་ལར་ཟེར་འདུག་རྒྱུ་དེ་མི་འདི་ལྟ་བུ་ཅིག་ཡིན་ན། འཛམ་གླིང་ནས་སྐད་གྲགས་ཆེན་པོ་ཡོད་མྱོང་བར་མ་ཚད། ཨ་རི་ཟེར་དུས་ད་སྟོབས་ལྡན་གྱི་རྒྱལ་ཁབ་ཅིག་རེད་བ། དེའི་ནང་དེ་ནས་རྡོ་སྣུམ་གྱི་སྐོར་ནས་ད་ཚོང་ལས་བཟོ་མཁན་ཧ་ཅང་གི་མི་བུ་རླབས་ཆེན་ཞིག་རེད། དེ་ནས་ཁོ་རང་གི་ཚོང་ལས་ཀྱི་ཉམས་མྱོང་། དེ་ནས་ཁོ་བྱ་བ་སྒྲུབ་ལུགས་ཀྱི་ཉམས་མྱོང་། དེ་ནས་ཆི་ཟེར་དགོས་འདུག་ད་དེ་ཚོ་ལ་དཀའ་ངལ་ལ་གདོང་ལེན་བྱེད་ཚུལ། ཚོང་ཅི་འདྲ་རྒྱག་དགོས་མིན། ད་དེ་ཚོ་ཐམས་ཅད་ཞིབ་ཅིང་ཕྲ་བ་གི་ངང་ནས་འདིའི་ནང་ལ་ཁ་ཚ་དགོས་གཏུགས་ཀྱི་ལྷག་པར་ཅན་དུ་ང་དང་ང་ལྟ་བུ་ཚོང་ལས་ཀྱི་ཕྱོགས་ལ་གོ་བ་སྤོ་དགོས་མཁན། ལས་ཀ་ཅི་འདྲ་ལས་དགོས་མི་ཤེས་མཁན། ད་ཆི་ཟེར་དགོས་ད་ཅིག་མ་ལས་ན་ནི་མི་དབང་མཁན། ད་དེ་ཚོ་ཐམས་ཅད་ཀྱི་ངེས་པར་ཅན་དུ་དཔེ་དེབ་རེ་ལ་ཡག་པོ་ཅིག་ལྟ་རྒྱུ་ནི་ཁ་ཡོད་ལག་ཡོད་ཀྱི་བལྟས་དེ་ནི་ཕན་ཐོགས་དྲག་པོ་ཡོད་ས་དུ་བསམ་རོགས། དེ་འདྲ་ཡིན། དེ་ནས་ད་ང་གི་འདི་ད་ཧ་ལམ་ལྟ་ཚར་འགྲོ་གི་ཡོད་ཨ། དེ་ནས་ལྟ་ཚར་དུས་ད་ན་ད་འདིའི་སྐོར་ནས་ཟིན་བྲིས་ཅིག་ཕབ་ནང་ནས་དྲ་ལམ་ལ་ཅིག་གཏོང་ཡོང་། དེ་ནས་ཁྱེད་རྣམ་པ་ང་སྐད་འཕྲིན་འབྲེལ་བ་ཡོད་མི་ཐམས་ཅད་ཀྱི་དེ་ནས་མཉམ་ཞུགས་ཞུ་ཆོག་ཟེར་ནས་དེ་འདྲ་ཅིག་ཞུ་རྒྱུ་ཡོད། མདོར་བསྡུས་ཅིག་རེད་སོང་། ཡ། དེ་ནས་ཁྱོད་རང་ད་ལྟ་བར་ཟེར་ད་ཤོག་གྲངས་20བར་ཀློག་ཚར་འདུག་ཨ། དེ་ཀློག་རིང་བརྒྱུད་རིམ་ལ་ཁྱོད་རང་གི་སོ་སོ་གི་ཚོར་བ་དང་སོ་སོ་གི་མ་ཤེས་པ་སྔོན་ལ་མ་ཤེས་པ་ད་ལྟ་དངོས་གནས་དེབ་ཀློག་ཟེར་ནས་འགྱུར་བ་ཐེབས་ཡ་དང་དེ་ག་འདྲས་བྱུང་། སོ་སོ་ཚོར་བ་དང་སོ་སོ་གི་མི་གཞན་ལ་སྔོན་མ་མ་ཤེས་ཟེར་དེ་འདྲས་ཅིག་རེད་འདུག་བ་ཟེར་ཡ་འདྲ་ཚོར་བ་འདྲ་ག་འདྲས་སོང་ལགས། ལགས་སོ་ལགས་སོ་ལགས་སོ། ད་འདི་དེབ་འདི་གི་ནང་དེ་ནས་ང་ལ་འགྱུར་བ་ག་རེ་འདྲ་ཅིག་བཏང་སོང་ཟེར་ན། འདི་དེབ་འདི་རྒན་རྒྱལ་ལོ་ལགས་ཀྱིས་ང་ལ་བསྐུར་ཡོང་པ་རེད། རྒྱལ་ལོ་ཟེར་ན་ཧ་གོ་རྒྱུ་རེད་བ། རྒན་རྒྱལ་ལོ་ཟེར་གྱི་ཡོད་ལ། དེ་ནས་ཁོང་གིས་ང་ལ་འདི་དེབ་འདི་བསྐུར་ཡོང་པ་རེད་བ། ངས་ངོ་མ་གྲོགས་པོ་ཐམས་ཅད་དེ་ལབ་གི་ཡོད། འདི་དཔེ་དེབ་འདི་རྒན་རྒྱལ་ལོ་གིས་ང་ལ་བསྐུར་ཡོང་པ་རེད། རྒན་རྒྱལ་ལོ་ཁོ་རང་གིས་ང་ལ་ཁྲི་ཁ་ཤས་ཀྱིས་བསྐུར་ཡོང་ལེ་རོ། ཕལ་ཆེར་འདི་དཔེ་ཆ་འདི་བསྐུར་ཡོང་ལེ་ང་བཀའ་དྲིན་ཆེ་དེ་ང་རང་གི་སེམས་དེ་ནི་དེ་འདྲ་བསམ་གི་འདུག་རྒྱུ་མཚན་གང་འདྲ་ཅིག་རེད་ཟེར་ན། འདི་ནང་དེ་ནི་ངས་སྔོན་མ་མ་ཤེས་པ་མང་པོ་ཅིག་ཧ་གོ་སོང་། སྔོན་མ་ཤེས་ལེ་ཡིན་ན་ཡང་མར་བརྗེད་འགྲོ་བ་མང་པོ་ཅིག་ཡར་དྲན་གསོ་བཟོས་སོང་། དཔེ་ཅིག་བཞག་པ་ཡིན་ན། དུས་ཚོད་དམ་འཛིན་བཟོ་རྒྱུ་དེ་གལ་ཆེན་པོ་ཅིག་རེད་ཟེར་ནས་ང་ཚོས་དུས་རྒྱུན་དུ་དེ་བཤད་གི་ཡོད་རེད། དུས་ཚོད་དམ་འཛིན་བཟོ་རྒྱུ་དེ་གལ་ཆེན་པོ་ཅིག་རེད་ཟེར་ནས་བཤད་གི་ཡོད་ལེ་རེད་དེ། དུས་ཚོད་དེ་ལ་དུས་ཚོད་ཟེར་ན་གང་འདྲ་རེད། དུས་ཚོད་ཟེར་རྒྱུ་དེ་ལ་ང་ཚོས་ངོས་འཛིན་གང་འདྲ་ཅིག་བཟོ་དགོས་ཀྱི་འདུག་དུས་ཚོད་དམ་འཛིན་བཟོ་རྒྱུ་དེ་ལ་དཔེ་རེ་བཞག་ན་གང་འདྲ་ཅིག་བཞག་དགོས་ཀྱི་འདུག་ཅེས་དྲིས་ལེ་ཡིན་ན། ང་ཚོ་མི་མང་ཆེ་བ་ཅིག་མགོ་འཐོམ་ནས་འདུག་རྒྱུ་དེ་འདྲ་ཅིག་རེད་དེ་འདུག་བ། འདི་ནང་ལ་དཔེ་ཅིག་བཞག་ལེ་རེད། ད་མདོར་བསྡུས་པ་ཅིག་ལབ་ལེ་ཡིན་ན། དུས་ཚོད་ཟེར་རྒྱུ་དེ་ནི་ཚེ་སྲོག་དང་གཅིག་པ་ཡིན་ཟེར་ལེ། དུས་ཚོད་ཟེར་རྒྱུ་དེ་ཚེ་སྲོག་དང་གཅིག་པ་ཡིན། དུས་ཚོད་འཕྲོ་བརླག་བཟོས་པ་ཡིན་ན་ཚེ་སྲོག་འཕྲོ་བརླག་བཟོས་པ་ཡིན། དེ་ཡིན་དུས་ད་ནི་ཚེ་སྲོག་གཅིག་མ་གཏོགས་ཡོད་ལེ་མ་རེད། ད་ཁྱོད་ཚེ་སྲོག་དེ་འཕྲོ་བརླག་བཟོས་བཞག་ལེ་ཡིན་ན་ཁྱོད་ཉེན་ཁ་ཆེ་ཆུང་གང་འདྲ་ཅིག་བསགས་བཞག་པ་རེད་ཟེར་ཡོང་པ་ཡིན་ན། དུས་ཚོད་དེ་ལ་ངམ་ངམ་ཤུགས་ཤུགས་ཀྱིས་ད་ལྟའི་རྩ་ཆེན་པོ་ཅིག་རེད་འདུག་བ་བསམ་བསམ་འདྲ་བོ་ཅིག་གི་ངེས་ཤེས་ཅིག་འདོན་ཡོང་གི་འདུག་བ། དེ་ནང་བཞིན་གྱི་ཚིག་བཙན་པོ། ཚིག་ཆི་ཟེར་དགོས་ཤེས་དང་ནང་དོན་གོ་རྒྱུ་ཡོད་པ་འདྲ་པོ་འདི་ནང་ལ་གསལ་བཤད་བཟོས་ཡོད་ལེ། དེ་ནས་དུས་ཚོད་དམ་འཛིན་བཟོ་ཟེར་རྒྱུ་དེ་གང་འདྲ་ཅིག་ལ་དཔེ་བཞག་ཡོད་ལེ་རེད་ཟེར་ལེ་ཡིན་ན། འདི་ནང་ནས། དུས་ཚོད་དམ་འཛིན་བཟོ་ཟེར་རྒྱུ་དེ་དཔེར་ན་རྔོན་པ་ཅིག་གིས་རི་དྭགས་ཅིག་གི་ཐོག་ལ་ད་འདི་ནས་མར་ལ་མེ་མདའ་ཅིག་ཚིག་ནས་འདི་རུ་བལྟས་བསྡད་ལེ་ཡིན་ན། ད་མེ་མདའ་གི་སྐམ་ཁང་ནང་དུ་ན་མཛུབ་རྒྱག་འདུག་ནས་འདི་རུ་ཚུར་སླེབས་དགོས་རེད་མ་གཏོགས་པ་ཅིག་ལ་འདི་རུ་བལྟས་བསྡད་པ་ཙམ་ཅིག་གིས་རི་དྭགས་དེ་གསོད་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ན་ལ་དུས་ཚོད་དམ་འཛིན་བཟོ་རྒྱུ་དེ། དེ་ནས་ཆི་ཟེར་དགོས་དོ། རི་དྭགས་ཀྱི་ཐོག་ལ་མེ་མདའ་དེ་མར་འཕངས་བཞག་པ་དང་གཅིག་པ་རེད། འཕེན་དགོས་ཀྱི་ཡོད་རེད་ཟེར་ལེ་ཁོས། ད་ཁྱོད་མེ་མདའ་དེ་ནམ་ཞིག་ལ་འཕངས་ལེ་ཡིན་ན་རི་དྭགས་དེ་གསོད་ཀྱི་ཡོད་རེད། དེ་ནང་བཞིན་ཡིན་དུས་དེ་ན་ལ་དུས་ཚོད་དམ་འཛིན་བཟོ་ཡོང་དུས་དེ་ན་ལ་དུས་ཚོད་དེ་ག་ནས་ཡོད་ལེ་ཡིན་ན་ལམ་སང་དམ་འཛིན་བཟོ་དང་དེ་བེད་སྤྱོད་གཏང་དགོས་ལེ་རེད་ཟེར་བཤད་ཡོད་ལེ། དེ་དང་དེ་ནང་བཞིན་ད་འདི་སྐོར་འདི་ན་ལ་ཧ་ཅང་གི་མང་པོ་ཅིག་བཤད་བཞག་འདུག་ད་དུང་ཁོས་སྐད་ཆ་ཅིག་གང་འདྲ་ཅིག་བཤད་འདུག་ཟེར་ཡོང་དུས་དེ་ན་ལ། འདི་འདྲ་ཅིག་ཤེས་ཀྱི་འདུག་ད་འདི་ངས་ཁྱེད་རྣམ་པ་དང་མཉམ་སྤྱོད་ཅིག་ཞུ། གང་འདྲ་ཅིག་ཤེས་ཡོད་ལེ་རེད་ཟེར་ཡོང་དུས་དེ་ན་ལ། བཙལ་ཏེ་ཤེས་ཡོད་ལེ་རེད། དམིགས་ཡུལ་དང་ལག་ལེན་ཟེར་རྒྱུ་དེ་ལས་ཀ་གང་འདྲ་ཅིག་ལས་ལས་ཡིན་ན་ཡང་། མ་རྩ་གི་རྐང་བ་བཙུགས་རྒྱུ་གཉིས་དེ་དམིགས་ཡུལ་དང་ལག་ལེན་དེ་ཡིན་ཟེར་ཡོད་ལེ་རེད། དང་པོ་ཁྱོད་རང་ལ་དམིགས་ཡུལ་ཅིག་དགོས་ལེ་རེད་མ་གཏོགས་པ་བྱས་ལ་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། བ་སྨུག་གི་ནང་ལ་སོང་ལེ་འདྲ། ད་ག་ན་འགྲོ་དགོས་ལ་ཡང་མི་ཤེས། ག་ས་ག་ལ་ཁོ་འགྲོ་བསྡད་དགོས་ས་རེད། དེ་ནང་བཞིན་ཆགས་འགྲོ་གི་འདུག་ཟེར་ལ་དཔེ་ཅིག་བཞག་པ་ཡིན་ན། དེ་ཡོད་དེ་ན་ལ་ཁོ་དམིགས་ཡུལ་དེ་ཡོད་པ་གཞི་བཞག་གི་ཐོག་དེ་ནས་ད་ལག་ལེན་དེ་ཡོང་དགོས་ཀྱི་འདུག་དེ་ནས་ད་ལག་ལེན་དེ་བསྟར་ཡོང་དུས་དེ་ན་ལ་ད་གྲུབ་འབྲས་དེ་མཐོང་ཡོང་གི་འདུག་ང་ཚོ་ལ་དགོས་རྒྱུ་དེ་ད་གྲུབ་འབྲས་དེ་ཡིན་གྱི་ཡོད་རེད་བ། སྟབས་བདེ་པོ་གི་སྟེང་དེ་ནས་ཁོ་ལེགས་འགྲུབ་དེ་ལ་ཁོ་མང་པོ་ཅིག་ཤེས་མི་དགོས་པ། ཚིག་ཐུང་ཐུང་གི་ནང་དེ་ནས་སྡོམ་ཚིག་དེ་འདྲ་མང་པོ་བརྒྱབ་འདུག་དེ་ནས་དེ་ཡིན་དུས་དེ་ན་དཔེ་ཅིག་བཞག་པ་ཡིན་ན། ད་འདི་ནང་ལ་དཔེ་ཅིག་བཞག་པ་ཡིན་ན་གང་འདྲ་ཅིག་ལབ་ཡོད་ལེ་རེད་ཟེར་ན། ང་ལྷ་ས་ལ་འགྲོ་ཨ་བསམ་རྒྱུ་དེ་གང་འདྲ་ཅིག་ཡིན་གྱི་ཡོད་རེད་ཟེར་ན། དེ་དམིགས་ཡུལ་ཡིན་གྱི་ཡོད་རེད། དཔེ་ཅིག་བཞག་པ་ཡིན་ན་ཟེར་གྱི་ཡོད་རེད་ད། དངོས་སུ་འགྲོ་འདུག་ན་ལག་ལེན་གཏོང་རྒྱུ་དེ་ད་ལག་ལེན་ཡིན་གྱི་ཡོད་རེད། དེ་ཡོད་དེ་ན་ད་ལྷ་ས་ལ་འགྲོ་དགོས་ལེ་ཡིན་ན། ད་དངོས་སུ་གོམ་པ་སྤོ་འདུག་ན་ལག་ལེན་གཏོང་དགོས་ཀྱི་རེད་མ་གཏོགས་པ་ཅིག་ལ་ལྷ་ས་ལ་མཐོང་གི་ཡོད་མ་རེད་བ། དེ་ཡིན་དུས་དེ་ན་ལ་ལག་ལེན་གཏོང་རྒྱུ་དམིགས་ཡུལ་དང་ལག་ལེན་གཉིས་དེ་ཡང་ལག་ལེན་དེ་གཙོ་ཆེ་བ་ཞིག་ཡོད་ལེ་འདི་ན། དེ་ཡོད་དེ་ན་ལ་ད་དེ་དང་དེ་ནང་བཞིན་གྱི་རྒྱུན་ཤེས་མང་པོ་ཅིག་སེམས་ལ་འཇགས་ཡ་འདུག་ཟེར་ནས་ཤོད་ཀྱི་དེ་འདྲ་ཡིན། ད་ཚང་མ་དེ་ཤེས་མདོག་དགོས་ལ་ཡིན་ན་ཤེས་ཐུབ་ཡ་ཟེར་གང་ཡང་མི་འདུག་ལགས་སོ་ལགས་སོ། དེ་འདྲ་བྱས་རེད། ཡ་ཡ། དངོས་གནས་ཁྱོད་རང་སྐད་ཆ་བཤད་རྒྱུ་རང་ནང་ཟེར་ག་རེ་སེམས་ཤུགས་དེ་དེང་སང་དུ་ར་ལ་ཟེར་ཡ་དཔེ་ཆ་རྔན་པ་སྤྲད་ཡ་དང་དེ་འདྲ་དགའ་བོ་བྱེད་ཡ་དཔེ་ཉུང་ཉུང་རེད། ལགས་སོ་ལགས་སོ། དུག་ལོག་སྤྲད་ཡ་དང་ཁྱེད་རྔན་པ་མེ་ཏོག་སྤྲད་ཡ་དང་དེ་འདྲ་བྱས་ཟེར་མི་ཚང་མ་སེམས་པ་དགའ་ཡ་དང་མི་ཚང་མ་ཟེར་ཡོང་འཁྲུངས་འགྲོ་གི་རེད། ཁྱོད་རང་དེ་ལ་ཡ་ཟེར་དེ་དངོས་གནས་ཟེར་རུང་སྔོན་མ་ད་མི་དཔེ་ཆ་ཀློག་ཉུང་ཉུང་དཔེ་ཆ་ཤེས་ཉུང་ཁྱོད་རང་འདྲ་བོ་འདྲ་མི་དངོས་གནས་དཔེ་དགའ་ས་ཡོད། ང་འདྲ་དེབ་མང་པོ་ཀློག་མྱོང་ཡོད། དེ་ལམ་ནི་ཟེར་དེང་སང་དེ་དཔེ་དཀའ་ལས་ཁག་པོ་རེད་གི། མི་ཏོག་ཅིག་མེ་ཏོག་སྤྲད་ཡ་དང་གཞན་དག་ཟ་བ་གི་སྤྲད་ན་ཟེར་དཔེ་ཚོར་བ་ཆེན་པོ་བྱེད་གི་འདུག་བ། དེ་རེད། དེ་ནི་གཉིས་པ་ལ་ཁྱོད་རང་གི་ཟེར་འདྲ་དམིགས་ཡུལ་དང་ལག་ལེན་གཏོད་ཡ་དེ་ཟེར་ན་དེ་ཟེར་ང་འདྲ་ཡིན་ན་གཞན་པ་ཅིག་རེད་ཀྱང་། ལགས་སོ་ལགས་སོ་ལགས་སོ། སོ་སོ་དང་པོ་དམིགས་ཡུལ་ཅིག་མེད་ན་ལག་ལེན་གཏོད་ཐུབ་གི་མ་རེད། ལགས་སོ་ལགས་སོ་ལགས་སོ། དམིགས་ཡུལ་དེ་མེད་ན་ཟེར་འདྲ་ལག་ལེན་གཏོང་འདོད་ཡ་མེད་རེད་བ། ལགས་སོ་ལགས་སོ། རེད་མ་རེད། རེད་རེད། དེ་ནས་ཟེར་ན་ཁྱོད་ཅིག་ལ་ཡ་དེ་ཟེར་ན་དུས་ཚོད་ག་རེད་བ། འཛམ་བུ་གླིང་ཉོ་ཡ་མེད་ཀྱི་སྐྱིད་པོ་དུས་ཚོད་རེད། གཞན་པ་གང་ཅིག་ཉོ་ཐུབ་ཡ་རེད་བ། དུས་ཚོད་དེ་ཡག་པོ་རེད། ཁྱོད་རང་ཤེས་ཡ་དངོས་གནས་ཡག་པོ་འདུག་ཐུགས་ཆེ་ལ་ཡ། ལགས་སོ་ལགས་སོ་ལགས་སོ། ད་དཔེར་ན་ང་གི་འདི་ལྟ་ཡོང་དུས་དེ་ན་ལ། ད་ཆི་ཟེར་དགོས་ཤེས་ད་ལ། དེ་ནས་ཤོག་ངོས་ཅིག་མར་ལྟ་ཡོང་དུས་དེ་ན་ལ་དེ་ན་ངས་ཟིན་བྲིས་རྒྱག་གི་ཡོད་རེད། དཔེར་ན་ད་འདི་ན་ངས་གང་འདྲ་ཅིག་བྲིས་འདུག་ཟེར་ན་འདི་ནས་ཚིག་གི་ཁ་ཤས་ཅིག་མར་ཅིག་བླུགས་བ་འདི་ཐད་གཏོང་ཕལ་ཆེར་འདི་ཡོད་མཁན་འདི་མ་གཏོང་ནི་དགའ་ཡོང་མི་ཤེས། སྣེ་ཁྲིད་པ་ཞིག་ཡིན་ན་རང་གིས་གོ་སྐབས་མང་པོ་བཙལ་ཤེས་དགོས་ལ་གཞན་ལ་གོ་སྐབས་མང་པོ་སྤྲོད་ཤེས་དགོས་ཟེར་འདི་ངས་ཟིན་བྲིས་རྒྱབ་བཞག་ལ། སྣེ་ཁྲིད་པ་ཞིག་ཡིན་ནི་ཟེར་རྒྱུ་དེ་ལ་རང་གི་གོ་སྐབས་མང་པོ་ཞིག་འཚོལ། དམ་འཛིན་བཟོ་ཤེས་དགོས་ལས་མ་ཚད་པ་བཅས་ལ་མི་གཞན་ལ་ཕར་གོ་སྐབས་མང་པོ་བསྐྲུན་ཤེས་དགོས་ལེ་རེད། དེ་ནི་ང་ཚོ་མི་མང་པོ་ཅིག་གིས་རང་གིས་ཡང་གོ་སྐབས་བཙལ་ཤེས་ཀྱི་ཡོད་མ་རེད་ལ་མི་གཞན་ལ་གོ་སྐབས་སྤྲད་ཟེར་དགོས་ལེ་ཡིན་ན་དེ་ལས་ཀྱང་འཇོན་གི་ཡོད་མ་རེད་བ། དེ་ནང་བཞིན་འདི་ཚོ་ང་གིས་ད་ཟིན་བྲིས་རྒྱབ་བཞག་པ་རེད་འདུག་ལ། དེ་ནས་དཔེ་ཅིག་བཞག་པ་ཡིན་ན་ང་གིས་ད་ཟིན་བྲིས་གང་འདྲ་འདྲ་རྒྱབ་ད་ཟེར་ཡོང་དུས་དེ་ན་ལ། མི་ལ་གཉིས་ཡོད་ལེ་རེད། ཧོལ་རྒྱུག་གི་མི་དང་གཟབ་ནན་གྱི་མི་གཉིས་ཡོད་ལེ་རེད། མི་ཁ་ཤས་ཀྱིས་ལས་ཀ་ལས་ཡོང་དུས་དེ་ན་ལ་ཁོ་ཕ་ཧུ་ར་ཧ་ར་རི་བོང་ཅལ་འདྲོག་ཟེར་གི་ཡོད་རེད་བ། ད་མི་གཞན་གྱིས་ཅི་རེད་ལས་ཀ་འདུག་ང་ཡང་དེ་ན་འགྲོ་འགྲོ་བྱས་ནས་འདྲེན་འགྲོ་ས་རེད་ཟེར་ཡང་འདྲ་ཧོལ་རྒྱུག་བཟོ་ནི། མི་ཁ་ཤས་ཀྱིས་གཟབ་གཟབ་ནན་ནན་བཟོ་ནི། དེ་འདྲ་ཅིག་ཡིན་ས་ཨ་རེད། གང་འདྲ་རེད་ཟེར་སྔ་སང་སྔོན་ལས་འདོང་ཕྱི་སང་རྗེས་ནས་འདོང་དང་ད་གཟོད་གོམ་པ་སྤོ་ཡོང་གི་འདུག་བ། དེ་ནང་བཞིན་མི་ལ་ཡང་རིགས་འདྲ་མི་འདྲ་མང་པོ་ཡོད་ལེ་རེད་ཟེར་ཡང་འདྲ། ད་འདི་དང་འདི་ནང་བཞིན་གྱི་ཟིན་བྲིས་འདྲ་མི་འདྲ་མང་པོ་ཅིག་ཕར་ཡོད་ལ། ད་འདི་ཚོའི་སྐོར་ནས་མང་པོ་ཅིག་བཤད་མི་དགོས་ཀྱི་མ་ནི། རེད་རེད་རེད། ད་ངོ་ཐད་གཏོང་ལྟ་དེ་མཐའ་ནས་ད་ག་རོ་བློ་བཟང་མེ་ཏོག་ཡ་ཡ། མཁས་མཁས་བཟོ། ད་དེ་མང་དྲགས་མ་ཟེར། ལགས་སོ་ལགས་སོ། ཡིན་ཤེས་དགོས་ན་ང་ཤེས་དགོས། ཅི་སྐྱོན་མ་རེད། ཁོང་དྲི་བ་ཡོད་གཞན་དག་ཚོར། དྲི་བ་འོ་ང་ལ། དྲི་བ་དྲིས་ན་ཆོག་ལགས་སོ་ལགས་སོ། རྒན་ཁོང་ཚོ་དྲིས། རྒན་ཁོང་གིས་ཅིག་གསུང་གི་ཟེར་ཡ། དང་པོ་ཁོང་ཅིག་གསུང་དང་ཁོང་ཡང་ཅིག་སོ་སོ་ནས་ང་ཚོ་དེ་རིང་མཉམ་པོ་འཛོམས་ཡ་དཔེ་དགའ་པོ་བྱུང་སོང་དངོས་གནས། ཡ་ཐུགས་ཅི་སྐྱོན་མ་རེད་བ། ཡ་ཡ། འོ་ལེ། རེད་རེད། སོ་སོ་ཡིན་ན་བོད་རིགས་བོད་རིགས་ཅིག་རེད། ས་ག་ཐག་རིང་པོ་ག་བ་བྱུང་ན་ཕྱི་ལོགས་སོང་ན་ག་སོང་ན་ཟེར། ཤ་དང་རུས་པ་ཚང་མ་ཟེར་བོད་པ་ཡིན་པ་ཧ་གོ་རོ། དེ་སོ་སོ་བྱེད་དགོས་རེད། སྐད་དང་རིག་གནས་ཟེར་ནས་ནི་རྩ་ཆེན་པོ་བརྩི་གི་ཡོད་རེད་ད། ཡིན་ནའང་སོ་སོ་གི་རིགས་དང་རུས་པ་དེ་ཟེར་གལ་ཆེན་པོ་རེད། ད་གཟོད་ངས་སྐད་ཆ་མང་པོ་གོ་ཤེས་ས་ཟེར་ཕ་མ་ཁྲིད་འདུག་ཡོད་ན། བྱམས་པོ་བྱེད་ཡ་དང་རྐང་པ་བཀྲུ་ཡ་དང་དེ་ཙམ་མ་རེད་དྲན་གི་འདུག་དེ་བྱམས་པོ་ང་ནས་མཐོང་མི་འདུག་བྱམས་པོ་ལ་དེ་སོ་སོ་རུས་དུ།